ལུགས་གཟིགས་ཤོག་ཨ། ཁ་སང་རང་རྒྱུད་པའི་གི་ཁྲིད་ཡ་ལྷག་མ་དེ། ཤོག་གྲངས་96། དཀྱིལ་དེ་ཡོད་བ། བཞི་པ། དེ་ངེས་བྱེད་ཀྱི་བློ་ཡི་རྣམ་གཞག་ནི་དེ་རེད་ད། ད་དེ་ལ། བློ་ཡི་རྣམ་གཞག་རྒྱས་པར་ནང་པའི་སེམས་ཁམས་རིག་པ་ལས་ཤེས་པར་བྱ་ལ་ཞེས། ད་ང་རང་ཚོ་བློ་ཟེར་ཡ་དེ། ཨ་ནི་ཅིག་བསམ་བློ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན། བློ་དེ་གི་ངོ་བོ། དབྱེ་བ། བྱེད་ལས། ག་འདྲ་ག་འདྲ་ཡོད་མེད། ཨ་ནི་དབང་ཤེས་དང་ཡིད་ཤེས། ཨ་ནི་བློ་ལ་བདུན་དུ་དབྱེ་བ། གསུམ་དུ་དབྱེ་བ། གཉིས་སུ་དབྱེ་བ། དེ་འདྲའི་གི་མེད་ཞིབ་ཞིབ་ཕྲ་བ་དེ་ཚོ་ད་ཡང་བཤད་བསྡད་ན་དུས་ཚོད་མང་པོ་འགོར་གི་ཡོད་ཙང་། ནང་པའི་སེམས་ཁམས་རིག་པ་བྱས་ནས་ད་གང་ལྟར། Buddhist Psychology ཐོག་ནས་ཨ་ནི་ཤེས་པ་བྱེད་ཅེས། འདིར་ཤེས་དགོས་པ་ནི། ལུགས་འདིར་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བར་གསུངས་ཞེས། ད་འདི་ཨ་ནི་དེ་རེད་ག་རེ་ཟ། གནད་འགག་ཆེ་ཅིག་ཡིན་པ་རེད། གནད་འགག་ཆེ་ཟེར་དགོས་རེད་པས་ད། རང་རྒྱུད་པའི་གི་ཐུན་མོང་མ་ཡིན་པའི་གསུང་སྟངས་ཅིག་ཡིན་པ་རེད། བྱས་ཙང་ཀ་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་སྟོང་པ་ཉིད་ཀྱི་དགག་བྱ་དེ་ཨ་ནི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་དེ་རེད་ལབ་པ་རེད། རེད་བ། རང་གི་ངོས་ནས་གྲུབ་པ་དེ་མ་རེད་ལབ་རེད། རང་གི་ངོས་ནས་གྲུབ་པ་དེ་དང་ཨ་ནི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པའི་བདེན་གྲུབ་ལ་ཁྱད་པར་ཡོད་རེད། ད་ཁྱད་པར་གཅིག་ག་རེ་ཟེར་ན། རང་གི་ངོས་ནས་ཡོད་པ་དེ་དབང་ཤེས་ལ་སྣང་གི་རེད། བདེན་གྲུབ་དེ་དབང་ཤེས་ལ་སྣང་གི་མ་རེད་ལབ་རེད། དགག་བྱ་བདེན་པར་གྲུབ་པ་དེ་དབང་ཤེས་ལ་མི་སྣང་བའི་ཁུངས་དེ་ཡེ་ཤེས་སྙིང་པོའི་རང་འགྲེལ་ལ་གསུངས་ཡོད་རེད་ལབ་རེད། རེད་བ། ཕར་ཕྱིན་གྱི་ནང་ལ་ཡ། པཎ་ཆེན་གྱི་ཡིག་ཆ་ནང་ལ་དེ་འདྲ་ཡོད་རེད། དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་བ་མི་འཐད་དེ། དེ་མེད་པ་ཡེ་ཤེས་སྙིང་པོའི་བདེན་གཉིས་རང་འགྲེལ་ལས་བཤད་ཅིང་དེ་ཉིད་འདིར་ཡང་འདྲ་བའི་ཕྱིར་རོ་ལབ་པ་རེད། དེ་ཟེར་དུས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་གི་དཔེ་ཆ་གཞུང་ཡེ་ཤེས་སྙིང་པོའི་རང་འགྲེལ་གྱི་ནང་ལ་བདེན་གྲུབ་དབང་ཤེས་ལ་སྣང་གི་མ་རེད་གསུངས་བཞག་ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་དགོས་རེད། དེ་གཉིས་གཅིག་པ་རེད། གང་ཡིན་ཟེར་ན་བདེན་པར་གྲུབ་པའི་གྲུབ་ཚད་ལ་ཕྲ་རགས་གང་ཡང་ཡོད་མ་རེད། གཉིས་ཀ་རང་རྒྱུད་པ་རེད། འོ་འདུག་སེ་བྱས་ནས་བདེན་གྲུབ་དབང་ཤེས་ལ་མི་སྣང་གསུངས་རེད་ད། དགག་བྱ་བདེན་གྲུབ་དབང་ཤེས་ལ་ཡ་མི་སྣང་གསུངས་ཡིན་པ་རེད། བྱས་ཙང་ད་འདི་ཡིན་པ་ཡིན་དུས་བྱས་ཙང་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ལབ་ཡ་འདི། ད་ཅིག་གི་མི་སྣང་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དེ་ཞིབ་འཇུག་བྱེད་དགོས་རེད། དེ་དཔེ་ཆ་ནང་ལ་གསལ་པོ་ཡོད་མ་རེད། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་གསུངས་རེད་མ་གཏོགས་མི་སྣང་བའི་རྒྱུ་མཚན་ག་རེ་རེད་ལབ་ན་ཨ་ནི་གསལ་པོ་ཡོད་མ་རེད། བྱས་ཙང་འདི་ངས་འདི་འོག་དེ། ལུགས་འདིར་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བར་གསུངས། དེ་ཡི་རྒྱུ་མཚན་གང་ཡིན་ཟེར་ད། དེ་ཡི་རྒྱུ་མཚན་ག་རེ་རེད་ཟེར་ནས་དཔྱད་པ་བྱེད་དགོས་རེད་གཅིག་བྱས། ད། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ཟེར་ནས་གསུང་སྟངས་ལ་བལྟས་ན། རང་ངོས་ནས་ཡོད་པ་དེ་དབང་ཤེས་ལ་སྣང་ལབ་པ་རེད་བ། དེ་ཡིན་དུས། དབུ་མ་རང་རྒྱུད་པའི་ལུགས་ལ། བདེན་གྲུབ་དང་རང་ངོས་ནས་གྲུབ་པ་གཉིས་ལ་ཁྱད་པར་བཞག་དགོས་ཀྱི་འདུག་དེ་ལ་བརྟེན་ནས་ཡང་ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ལ་ཁྱད་པར་འགྲོ་གི་འདུག་གང་ཟེར་ཐལ་འགྱུར་བའི་ལུགས་ལ་དགག་བྱ་སྟོང་ཉིད་ཀྱི་དགག་བྱ་ཨ་ནི་དབང་ཤེས་ལ་སྣང་གི་རེད་གསུངས་རེད། རང་རྒྱུད་པས་སྣང་གི་མ་རེད་གསུངས་རེད། བྱས་ཙང་འདི་ཡིན་དུས་འདི་འོག་དེ། འདི་ལ་བརྟེན་ནས་ཀྱང་ཐལ་རང་གཉིས་ལ་ཁྱད་པར་མཐོང་ལ་གཅིག་འདི་རེད་ད། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཁྱད་པར་གཅིག་དེ་དགག་བྱ། སྟོང་ཉིད་ཀྱི་དགག་བྱ་དབང་ཤེས་ལ་སྣང་མི་སྣང་ཁྱད་པར་ཡང་ཡོད་འདི་བྱས། གཞན་ཡང་ཟེར་ད། དོགས་པ་གཅོད་དགོས་ཡ་གཅིག་ག་རེ་ཡོད་ལབ་ན། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་གི་མ་རེད་ལབ་པ་ཡིན་ན། ད་དབུ་མ་རང་རྒྱུད་པའི་གི་ནང་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གྱི་ཡོད་རེད་བ། བྱས་ཙང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་སྟོང་ཉིད་ཀྱི་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་དགོས་རེད་བ། སྟོང་ཉིད་ཀྱི་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་དགོས་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་མེད་པ་དེ་སྟོང་ཉིད་རགས་པ་བཞག་རེད་བ། ཕྱི་དོན་མེད་པ་སྟོང་ཉིད་རགས་པ་བཞག་ན་དེའི་དགག་བྱ་ཕྱི་རོལ་དོན་དུ་གྲུབ་པ་དེ་ཡང་དབང་ཤེས་ལ་མི་སྣང་བར་ཐལ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པ་དབང་ཤེས་ལ་མི་སྣང་བར་ཐལ། བདེན་གྲུབ་དབང་ཤེས་ལ་མི་སྣང་བ་གང་ཞིག་མཚུངས་པའི་ཕྱིར་ཟེར་ནས་རྟགས་གསལ་བཏང་དགོས། བྱས་ཙང་འདི་འོག་དེ། གཞན་ཡང་དེ་ལྟར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་ཡང་དབང་ཤེས་ལ་སྣང་བར་གསུངས་པས། ད་ཕྱི་དོན་དབང་ཤེས་ལ་སྣང་བར་གསུངས་ཡོད་ན། ཨ་ནི་བདེན་གྲུབ་དབང་ཤེས་ལ་སྣང་བར་ཐལ། ཕྱི་དོན་དབང་ཤེས་ལ་སྣང་བའི་ཕྱིར། མཚུངས་པའི་ཕྱིར། ཡང་ན་ཕྱི་དོན་དབང་ཤེས་ལ་མི་སྣང་བར་ཐལ། བདེན་གྲུབ་དབང་ཤེས་ལ་མི་སྣང་བ་གང་མཚུངས་པའི་ཕྱིར། ཅེས་ནི་དཔྱད་པ་བྱས་ཤོག་ལབ་འདོད་པ་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་ཡང་དབང་ཤེས་ལ་སྣང་བར་གསུངས་པས་དེ་ཡང་མི་སྣང་བར་ཐལ་ལོ་ཞེས་དཔྱད་དོ། འོ་ད་དཔྱད་དོ་ལབ་ས་འདི་དཔྱད་པ་བྱེད་དགོས་ད། འོ་དེ་རེད། འགྲིག་སོང་ང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བའི་རྒྱུ་མཚན་ཁྱེར་ཤོག་དེ་མ་གཏོགས་ཕྱི་དོན་དེ་རིགས་འགྲེ་བཏང་ཡ་ཡོད་མ་རེད། ཕྱི་དོན་དགག་བྱ་མ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་མདོ་སྡེ་པས་ཕྱི་དོན་ཁས་ལེན་པ་ནང་བཞིན་ཁས་ལེན་གྱི་ཡོད་ཙང་ཨ་ནི་དགག་བྱ་ཡིན་ལབ་ཀྱི་མ་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་སེམས་ཙམ་པ་ནང་བཞིན་བྱས་ནས་ཕྱི་དོན་མེད་གསུངས་ཙང་ཕྱི་དོན་དགག་བྱ་ཆགས་རེད་བ། འོ་ད་དེ་རེད། དེ་རྟགས་གསལ་དེ་འདུག་སེ་འགྲོ་རེད། ད་དེ་ནས་མར་བྱས་ནས། འོ་ད་དེ་རེད། ལྔ་པ། འཕྲོས་དོན་སྣོད་བཅུད་ཕུང་ཁམས་ཐུན་མོང་མ་ཡིན་པའི་འདོད་ཚུལ་ནི། ད་འཕྲོས་དོན་རེད། ད་ཕུང་པོའི་སྐོར། ཁམས་ཀྱི་སྐོར། ཨ་ནི་སྐྱེ་མཆེད་ཀྱི་སྐོར་དེ་ཚོ་ག་འདྲ་ག་འདྲ་རེད་ཟེར་ཡོང་དུས། ནང་པའི་གྲུབ་མཐའ་གཞན་ལས་ཟེར་ནས་སེམས་ཙམ་པ་དང་མདོ་སྡེ་པ་བྱེ་བྲག་སྨྲ་བ་གཞན་ལས། ཕུང་པོ་དང་ཁམས་སྐྱེ་མཆེད་སུ་གསུངས་པ་འདིར་ཡང་འདོད། ད་འདིར་ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་འདོད། དེ་ཀུན་ཀྱང་ཆོས་རྣམས་བདེན་པར་གྲུབ་པ་རྡུལ་ཙམ་མེད་ཅིང་། ད་འདི་རེད། ད་འདི་བར་དུ་འདོད་མོད། འདི་བར་དུ་འགྲིག་སོང་། ད་གནད་འགག་ཆེ་བ་གཅིག་དེ། དབུ་མ་རང་རྒྱུད་པའི་ལུགས་ལ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ཁས་ལེན་དགོས་པ་རེད། བྱས་ཙང་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ཁས་ལེན་གྱི་ཡོད་དུས། བདེན་བཞིའི་ཆོས་འཁོར་གྱི་ནང་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་གསུངས་ཡོད་རེད། འོ་འདི་གསུངས་པ་འདི་དབུ་མ་རང་རྒྱུད་པས་ཁས་ལེན་གྱི་ཡོད་རེད། བྱས་ཙང་དེའི་ཆ་ནས་ཀྱང་དབུ་མ་རང་རྒྱུད་པས་ཕུང་ཁམས་སྐྱེ་མཆེད་སོགས་ཁས་ལེན། འདི་འགྲིག་སོང་ཨ། ད་འདི་ཞུ་གི་དེ། ད་ཡིན་ན་ཡང་ཁས་ལེན་དེ་ལྟ་གྲུབ་ལ་གཏུགས་ཡོང་དུས་མི་འདྲ་བ་ཆགས་རེད། ད་འདི་ག་འདྲ་རེད་ཟེར་ན་འདི། དེ་ཀུན་ཀྱང་ཟེར་དུས་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་ཁས་ལེན་ཞེས་པའི་ཁས་ལེན་པའི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ཀུན་ཀྱང་ཆོས་རྣམས་བདེན་པར་གྲུབ་པ་རྡུལ་ཙམ་མེད་ཅིང་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པའི་ལྟ་གྲུབ་གཞིར་བཟུང་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་སྨྲ་བ་ནི་ལུགས་འདི་ཡི་འདོད་ཚུལ་ཐུན་མོང་མ་ཡིན་པ་ཡིན། འོ་ད་དེ་རེད། གནད་འགག་དེ་ཡང་དེར་སླེབས་སོང་ཨ། སེམས་ཙམ་པ་ཡིན་ན་བདེན་པར་གྲུབ་པ་གཞིར་བཞག་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཁས་ལེན་དགོས་པ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡང་བདེན་པར་གྲུབ་པ་དང་ཕྱི་རོལ་དོན་དུ་གྲུབ་པ་གཞིར་བཞག་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཁས་ལེན་དགོས་པ་རེད། ད་ཡིན་ན་ཡང་དབུ་མ་རང་རྒྱུད་པས་ཀྱི་བདེན་པར་མེད་པ་དེ་གཞིར་བཞག་ནས། བདེན་པར་མེད་པའི་ལྟ་གྲུབ་དེ་གཞིར་བཞག་ནས་ཕུང་ཁམས་སྐྱེ་མཆེད་ཁས་ལེན་དགོས། དེ་ཡིན་ཙང་ཐུན་མོང་མ་ཡིན་པ་ཆགས་ཀྱི་འདུག་དམིགས་བསལ་ཆགས་ཀྱི་འདུག་འོ་ད་དེ་རེད། སྨྲ་བ་ནི་ལུགས་འདིའི་འདོད་ཚུལ་ཐུན་མོང་མ་ཡིན་པ་ཡིན་པ་ཤེས་པར་བྱ་བའོ། དེ་བར་དུ་འགྲིགས། ད་དེ་ནས་གཉིས་པ། རང་རྒྱུད་པ་གཉིས་ཀྱི་འདོད་ཚུལ་མི་མཐུན་པ་མདོར་ཙམ་བཤད་པ་ནི་ཟེར་རེད། ད་རང་རྒྱུད་པ་དང་། ག་ས་རང་རྒྱུད་པ་གཉིས་ལབ་དུས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ལ་འདོད་ཚུལ་མི་མཐུན་པ་ག་རེ་ཡོད་རེད་ལབ་ན། གཞིའི་གནས་སྐབས་ལ་མི་མཐུན་པ། ལམ་གྱི་གནས་སྐབས་ལ་མི་མཐུན་པ། ཨ་ནི་འབྲས་བུའི་གནས་སྐབས་ལ་མི་མཐུན་པ་གསུམ་ཡོད་རེད། ད་འདིའི་ནང་ནས་ལམ་དང་འབྲས་བུ་འོག་ལ་ཡོང་རྒྱུ་བྱས། གཞིའི་གནས་སྐབས་ལ་མི་མཐུན་པ་ལ་ཡང་མང་པོ་གང་འཚམ་ཞིག་ཡོད་པའི་ནང་ནས་ད་གཙོ་བོ་གཙོ་བོ་དེ་ཕྱི་དོན་འདོད་མ་འདོད་དེ་གཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་དེ། དེ་ཉིད་ལ་གཞིའི་སྐབས་སུ་ཕྱི་དོན་མེད་པའི་སྟོང་ཉིད་འདོད་མི་འདོད་དེ་རེད། ད་གཞིའི་སྐབས་ལ་གཞི་ལམ་འབྲས་གསུམ་གྱི་ནང་ནས་གཞིའི་གནས་ཚུལ་བཤད་ཡོང་དུས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཕྱི་དོན་གྱིས་སྟོང་པའི་སྟོང་ཉིད་ཁས་མི་ལེན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ཕྱི་དོན་གྱིས་སྟོང་པའི་སྟོང་ཉིད་ཁས་ལེན་དེ་རེད། ཕྱི་དོན་མེད་པའི་སྟོང་ཉིད་འདོད་མི་འདོད། ལམ་དང་འབྲས་བུའི་སྐབས་ཅུང་ཟད་མི་འདྲ་བ་ཡོད་པ་རྣམས་ཏེ་སླའོ། ད་སྔོན་ཆད་སླའོ་ལབ་རེད་དེ་གཤམ་དུ་གསལ་དགོས་པ་ད་དེའི་ཆེད། ད་97། སྤྱིར་བཏང་བྱས་ན་ད་མི་མཐུན་པའི་སྐོར་མང་པོ་ཅིག་བཤད་ན་བཤད་ཡ་ད་འདུག་ད་ཡིན་ན་ཡང་དུས་ཚོད་མང་པོ་ཅིག་འགོར་འགྲོ་ཅང་འདི་ཆགས་འགྲོ་གི་འདུག་བ། ད་ངས་ཡང་ད་ཐལ་འགྱུར་བའི་ཐོག་ལ་ལྟ་གྲུབ་ལ་དུས་ཚོད་ཏོག་ཙམ་མང་ང་བཏང་ཐུབ་ན་དྲན་བྱས་ཏོག་ཙམ་མདོར་བསྡུས་བྱས་བཞག་ཡིན། རང་རྒྱུད་པ་དེ་རེད་བ། ད་འདི་ཡིན་དུས་ད་གཉིས་པ་ལམ་གྱི་འདོད་ཚུལ་ནི། གོང་གསལ་ཤེས་བྱའི་གཞི་བདེན་པ་གཉིས་སོགས་ལེགས་པར་བཤད་པའི་ཐོག་ནས་ཉན་རང་ཐེག་ཆེན་གསུམ་གྱི་ལམ་གྱི་བགྲོད་ཚུལ་དེ་ཡིན། དེ་ཡང་ལམ་དེ་ལ་གསུམ་ལས། ད་ལམ་གྱི་དམིགས་པ། ཨ་ནི་ལམ་གྱི་སྤང་བྱ། ལམ་གྱི་རང་བཞིན་གསུམ་ཡོད་རེད་བ། ད་ལམ་གྱི་དམིགས་པ་ནི་གཙོ་བོ་བདག་མེད་གཉིས་ཡིན། གང་ཟག་གི་བདག་མེད་ནི་སེམས་ཙམ་པ་དང་འདྲ་ཡང་ཆོས་ཀྱི་བདག་མེད་ནི་བྱས། ད་གཞི་ནས་པེན་སིལ་བྲིས་ཨ། ཆོས་ཀྱི་ལམ་གྱི་དམིགས་པ་བཤད་ཡོང་དུས། ག་ཚོད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རྣལ་འབྱོར་སྤྱོད་པ་ལ་ཁྱད་པར་ཡོད་རེད་ད་དེ། ཆོས་ཀྱི་བདག་མེད་ནི། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཆོས་ཀུན་བདེན་པར་གྲུབ་པས་སྟོང་པའི་སྟོང་ཉིད་དེར་འདོད། ད་དེ་རེད། ཆོས་ཀྱི་བདག་མེད་ཞོག་ལབ་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་ཀུན་བདེན་པར་གྲུབ་པའི་སྟོང་ཉིད་དེ། དེ་རང་གཅིག་པོ་བཞག་ཆོས་རྣམས་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཅན་འདུག་ལབ། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ཆོས་ཀྱི་བདག་མེད་ཞོག་ཟེར་དུས་གཉིས་བཞག་པ་སྟེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ནི་སེམས་ཙམ་པ་ལྟར་ཕྱི་རོལ་དོན་དུ་མེད་པའི་སྟོང་ཉིད་དེ་ཆོས་ཀྱི་བདག་མེད་རགས་པ། ཆོས་རྣམས་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཀྱི་བདག་མེད་ཕྲ་མོ། ད་གཉིས་ལས་སོང་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་མེད་རགས་པ་གཅིག་དང་ཕྲ་བ་གཅིག་གཉིས་ལས་འདོད་དོ། ད་འདི་དེ་བྱས། ད་དེ་ནས་ལམ་གྱི་སྤང་བྱ་ལས་རེད། ལམ་གྱི་སྤང་བྱ་ནི་སྤང་བྱ་ལ་དབུ་མ་རང་རྒྱུད་པ་གཉིས་ཀ་ཡི་གཙོ་བོ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡིན་པར་འདོད་ལ། ལུགས་འདིར་ཉོན་སྒྲིབ་འདོད་ཚུལ་སེམས་ཙམ་པ་ལྟར་དང་ལར་ད། དབུ་མ་རང་རྒྱུད་པའི་ལུགས་ལ་ཉོན་སྒྲིབ་འདོད་སྟངས་དེ་སེམས་ཙམ་པ་དང་གཅིག་པ་ཡིན་བྱས། ད་ཡང་ཤེས་སྒྲིབ་ལ་ཁྱད་པར་འགྲོ་སྟེ། ཤེས་སྒྲིབ་འདོད་ཚུལ་ལ། ལུགས་འདིར་ཆོས་ཀུན་བདེན་གྲུབ་ཏུ་འཛིན་པ་ས་བོན་དང་བཅས་པ་ལ་འདོད་པར་འདྲ། ད་འདི་རེད། ལུགས་འདིར་ཟེར་དུས་དབུ་མ་རང་རྒྱུད་པའི་ལུགས་འདིར། ཆོས་ཀུན་བདེན་གྲུབ་ཏུ་འཛིན་པ་ས་བོན་དང་བཅས་པ་དེ་ཨ་ནི་ཤེས་སྒྲིབ་ཀྱི་ཨ་ནི་མཚན་གཞི། དེ་ལ་ཡང་འདྲ་ཟེར་དུས་རང་རྒྱུད་པ་གཉིས་འདྲ། དེ་བྱས། མི་འདྲ་བ་ནི་ཟེར་དུས་རང་རྒྱུད་པ་དང་རང་རྒྱུད་པ་གཉིས་ལ་མི་འདྲ་བ་ག་རེ་ཡོད་ཟེར་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཕྱི་དོན་འཛིན་པའི་བློ་དེ་བློ་དོན་མཐུན་ཡིན་པས་རང་རྒྱལ་གྱི་ལམ་གྱི་སྤང་བྱར་མི་འཛིན་ལ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་བློ་དེ་རང་རྒྱལ་ལམ་གྱི་སྤང་བྱར་འདོད། དེ་རེད། དེ་ཟེར་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་ཡོད་མ་རེད། ཕྱི་དོན་མེད་ཙང་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་སྤང་བྱ་ཡིན་ལབ་པ་རེད་ད། ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་བྱས་ནས་ཉོན་སྒྲིབ་ལ་བཞག་དགོས་པ་མ་རེད། ཉོན་སྒྲིབ་ལ་བཞག་ལབ་ན་ཉན་རང་དགྲ་བཅོམ་པས་སྤང་དགོས། ག་ས་ཉན་ཐོས་དགྲ་བཅོམ་པས་སྤང་དགོས་རེད་བ། སྤང་ཐུབ་ཀྱི་ཡོད་མ་རེད། ད་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་སྤང་བྱ་ནི་རེད། ཉོན་སྒྲིབ་མ་རེད། ད་ག་རེ་རེད། ཤེས་སྒྲིབ་རེད། ད་ཤེས་སྒྲིབ་ཡིན་པ་ཡིན་ན་ཤེས་སྒྲིབ་ག་རེ། རགས་པ་ཕྲ་བ་གཉིས་ནས་རགས་པ་རེད། སུའི་སྤང་བྱ་རེད་ལབ་ན་རང་རྒྱལ་གྱི་ལམ་གྱི་སྤང་བྱ་རེད་འདུག་གསུང་གི་ཡོད་རེད་ད། ད་འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཐུན་མོང་མ་ཡིན་པ་རེད། འོ་ད་འདི་སོང་ཨ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་བློ་དེ་རང་རྒྱལ་ལམ་གྱི་སྤང་བྱར་འདོད་པ་ཡིན། བྱས་ཙང་ད་གིན་ལམ་འདོད་ཚུལ་ལ་ཡང་ཁྱད་པར་ཡོད། ལམ་གྱི་སྤང་བྱ་ལ་ཁྱད་པར་ཡོད་ཟེར་དེ་དེ་གཅིག་དེ་རེད། ད་དེ་ནས་འདི་ཞུ་གོ། སྒྲིབ་པ་གཉིས་ཀྱི་དོན། སྒྲིབ་གཉིས་ཀྱི་དོན་སོགས་ནི་སེམས་ཙམ་པ་དང་འདྲ། ད་སྒྲིབ་པ་གཉིས་ཀྱི་མཚན་ཉིད་བཞག་སྟངས་དེ་སེམས་ཙམ་པ་དང་གཅིག་པ། ད་དེ་ནས་འདི་བར་དུ་འགྲིག་ཤག་ད་དེ་ནས་གསུམ་པ་ལམ་གྱི་རང་བཞིན་འདི་ལས་ད་རེད་བ། ལམ་གྱི་རང་བཞིན། ལམ་གྱི་རང་བཞིན་ནམ་ས་ལམ་འདོད་ཚུལ་ནི་གོང་དུ་བཤད་པ་ལྟར་ཐེག་པ་གསུམ་གྱི་ལམ་ལྔ་གསུམ་15དང་ས་10སོགས་ཡིན་ལ་བྱས། ད་འདི་རེད་བྱས། ད་ཡ་གི་སེམས་ཙམ་པའི་སྐབས་ལ་ཏོག་ཙམ་བཤད་ཡོད་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་སྐབས་ལ་ཏོག་ཙམ་ཏོག་ཙམ་བཤད་ཡོད་རེད། ད་ཏོག་ཙམ་མར་རྒྱས་པ་འདྲ་པོ་འདི་ཨ་ནི་ཐལ་འགྱུར་བའི་སྐབས་ལ་བཤད་རྒྱུ་བྱས་རེད་བ། རྒྱས་པར་གཤམ་ནས་བཤད་པར་བྱ་བའོ་བྱས། ད་གསུམ་པ་འབྲས་བུའི་འདོད་ཚུལ་ལས་སོ། ད་གསུམ་པ་འབྲས་བུའི་འདོད་ཚུལ་ནི། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན། ད་འདི་རེད། ད་འབྲས་བུའི་འདོད་ཚུལ་ལ་ཡང་དབུ་མ་རང་རྒྱུད་པ་གཉིས་ལ་ཅུང་ཟད་ཁྱད་པར་ཡོད་རེད། ད་འདི་འདུག་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན། གདུལ་བྱ་ཉན་ཐོས་དང་རང་རྒྱལ་གཉིས་ཀ་ལ་རེད་ད། གདུལ་བྱ་ཉན་ཐོས་དང་རང་རྒྱལ་གཉིས་ལ་སྤང་བྱ་ལ་ཁྱད་པར་ཡོད་མ་རེད་བ། དེ་ཡིན་དུས་གཉིས་ཀ་མཉམ་དུ་ཁྱེར་འོང་རེད་ད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན་གདུལ་བྱ་ཉན་ཐོས་དང་རང་རྒྱལ་གཉིས་ཀྱི་ཚོགས་བསགས་ཚུལ་གྱི་ཁྱད་པར་ལས། དེ་གཉིས་ཀྱི་སྤང་བྱ་དང་འབྲས་བུ་ཐོབ་ཚུལ་ལ་ཁྱད་པར་མེད། བྱས་ཙང་ཀ། གདུལ་བྱ་ཉན་ཐོས་དང་རང་རྒྱལ་གཉིས་ཀྱི་ཚོགས་བསགས་སྟངས་ལ་ཁྱད་པར་ཡོད། རེད་བ། རང་རྒྱལ་རྣམས་ཀྱིས་ཨ་ནི་བསྐལ་པ་བརྒྱར་ཚོགས་བསགས་ཡ་དེ་དམིགས་བསལ་ཅིག་ཡོད་རེད། དེ་གི་ཁྱད་པར་ཡོད། དེ་མ་གཏོགས་ལམ་གྱི་ངོ་བོ། ལམ་གྱི་སྤང་བྱ་རང་བཞིན་གཅིག་པ་རེད། མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པའི་ལུགས་ལ་རེད་ད། ཉན་ཐོས་དང་རང་རྒྱལ་གཉིས་དེ་གཅིག་པ་རེད། དེ་གཉིས་ཀྱི་སྤང་བྱ་དང་འབྲས་བུ་ཐོབ་ཚུལ་ལ་ཁྱད་པར་མེད་པར་སེམས་ཙམ་པ་ལྟར་དང་བྱས། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་གདུལ་བྱ་འདི་ཚོ་གསུམ་ཁ་ཁ་བཞག་དགོས་རེད། ལམ་ཡང་ཁ་ཁ་བཞག་དགོས་རེད། འབྲས་བུ་ཡང་ཁ་ཁ་བཞག་དགོས་རེད། དེ་ཡིན་ཙང་བང་སྒྲིག་ནས་ཐོན་གྱི་འདུག་བ་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་ན་ཨང་ཀི་དང་པོ་བྲིས་འདུག་བ་དེ། གདུལ་བྱ་ཉན་ཐོས་རིགས་ཅན་རྣམས་ཀྱི། ཨ་ནི་གདུལ་བྱ་དེ་ཉན་ཐོས་རིགས་ཅན་བྱས། དེ་གིས་ག་རེ་སྒོམ་གྱི་རེད། ག་རེ་ཤེས་པ་བྱེད་ཀྱི་རེད། ག་རེ་སྒོམ་གྱི་རེད་ལབ་ན། གཙོ་བོ་གང་ཟག་གི་བདག་མེད་ཤེས་པར་བྱས་ནས། ངེས་འབྱུང་གི་བསམ་པ་ཤུགས་དྲག་པོས་རང་ལམ་གྱི་དམིགས་རྣམ་བསྒོམས་པས། ལམ་ལྔ་བགྲོད་དེ་སྒྲིབ་གཉིས་སྤངས་ཏེ་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱས། འོ་ད་འདི་ཨང་ཀི་དང་པོ་ཉན་ཐོས་རིགས་ཅན་གྱི་འགྲོ་སྟངས་དེ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཨང་ཀི་གཉིས་པ། གདུལ་བྱ་རང་རྒྱལ་རྣམས་ཀྱི་ཟེར་དུས་གདུལ་བྱ་དེ་བྱས། སྒོམ་ཡ། ཤེས་ཡ་དང་སྒོམ་ཡ་གཙོ་བོ་ག་རེ་ཟེར་ན། ཕྱི་དོན་མེད་པའི་སྟོང་པ་ཉིད་ཟེར་བ་དེ། ཕྱི་དོན་མེད་པའི་སྟོང་པ་ཤེས་པར་བྱས། སྟོང་པ་ཉིད་ཤེས་པར་བྱས་ནས། ངེས་འབྱུང་ཤུགས་དྲག་དང་བཅས། རེད་བ། ངེས་འབྱུང་ཤུགས་དྲག་དང་བཅས་ལམ་གྱི་དམིགས་རྣམ་བསྒོམས་པས་ལམ་ལྔ་བགྲོད་ཅིང་། ད་སྣོན་པའི་འདི་རེད། ད་བསོད་ནམས་ཀྱི་ཚོགས། བསྐལ་ཆེན་100་ལ་སོགས་པའི་བསོད་ནམས་ཀྱི་ཚོགས་བསགས་ཏེ་མཐར་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱས། འདི་རང་རྒྱལ་བྱས། ད་དེ་ནས་ཨང་ཀི་གསུམ་པ་སླེབས་སོང་ཨ། གདུལ་བྱ་ཐེག་ཆེན་སླེབས་སོང་ཨ། གདུལ་བྱ་ཐེག་ཆེན་རིགས་ཅན་རྣམས་ཀྱིས་བྱས། ཤེས་ཡ་དང་སྒོམ་ཡ་ག་རེ་ཟེར་ན། བདག་མེད་གཉིས་ཟེར་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ། བདག་མེད་གཉིས་དང་། གཙོ་བོ་ཆོས་ཀྱི་བདག་མེད་ཤེས་པར་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་ཆེན་པོས་ད། ཀུན་སློང་འདི་བྱང་ཆུབ་ཀྱི་སེམས་འགྲོ་དགོས་རེད་བ། ཉན་ཐོས་རང་རྒྱལ་ཡིན་ན་ངེས་འབྱུང་རེད་བ། བྱང་ཆུབ་ཐེག་པ་ཆེན་པོ་ལ་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་དགོས་རེད་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་ཆེན་པོས། སྙིང་སྟོབས་ཆེན་པོས་ལམ་གྱི་དམིགས་རྣམ་བསྒོམས་ཏེ་ལམ་ལྔ་བྱས། དེ་སྒང་ལ་སྣོན་པས་ས་བཅུ། ས་བཅུ་བགྲོད་ཅིང་། རང་རྒྱལ་དང་ག་ས་འདི། ཉན་ཐོས་དང་རང་རྒྱལ་གྱི་སྒོམ་ལམ་དེ་ལ་ས་བཅུ་བརྩི་གི་མ་རེད། རེད་སོང་ཨ། ཐེག་ཆེན་གྱི་སྒོམ་ལམ་ལ་ས་བཅུ་སྐད་ཆ་དེ་ཡོད་རེད། དེ་ཡིན་ཙང་ས་བཅུ་ཟེར་དེ་སྣོན་པ་སླེབས་རེད་དེ། རེད་སོང་ཨ། ལམ་ལྔ་ས་བཅུ་བགྲོད་ཅིང་། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱས་ནས་མཐར་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་ནོ། འོ་ད་འདི་བར་དུ་འབྲས་བུ་རྣམ་གཞག་དངོས་དེ་དེ་བྱས། ད་འདི་འོག་དེ། རང་རྒྱུད་པའི་ལུགས་འདི་ལ་རིག་བྱེད་ཀྱི་གང་ཟག་མི་འདོད། འོ་ད་འདི་གསལ་པོ་རེད་སོང་ཨ། སེམས་ཙམ་པས་རིག་བྱེད་ཀྱི་གང་ཟག་ཁས་ལེན་ཡིན་པ། རང་རྒྱུད་པས་ཁས་ལེན་དགོས་མ་རེད། མི་འདོད་ཅིང་། མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་ཡིན་པས་མཐར་ཐུག་ཐེག་པ་གཅིག་ཏུ་འདོད། སེམས་ཅན་ཡིན་ན་མཐར་སངས་རྒྱ་རུང་དང་རྒྱ་ངེས་ཡིན་པས་ཁྱབ་པ་ཁས་བླངས་པ་ཡིན་ནོ། བཞི་པ་གཞན་གྱི་ལོག་རྟོག་འགོག་ཚུལ་ནི་མང་བར་འགྱུར་བས་མ་བྲིས་སོ། འདི་ཡན་གྱིས་རང་རྒྱུད་པའི་ལྟ་གྲུབ་སྙིང་པོ་བཤད་ཟིན་ཏོ། ད་རང་རྒྱུད་པ་མདོར་ཙམ་ཚར་བ་བྱས། དབུ་མ་པའི་གྲུབ་མཐའི་རྣམ་གཞག་ཟེར། ང་ཚོ་སེམས་ཙམ་པ་དེ་ཚར་རེད། དབུ་མ་པར་སླེབས་ཡོད་རེད། ཁྱེད་ཚོ་རྟགས་རྒྱག་འདུག་བས། ཤོག་གྲངས་60་ག་ཚོད། 69། འོ་ཡ། 69ཟེར་ཡ། བཞི་པ། ངོ་བོ་ཉིད་མེད། འོ་དེ་འགྲིག་སོང་ཨ། དེ་འགྲིག་སོང་ཨ། བཞི་པ། ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པའི་གྲུབ་མཐའི་རྣམ་གཞག་བཤད་པ་ལ་ཟེར། ད་དེ་ད་ལྟ་འདི་ནང་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་བ། ངོ་བོ་ཉིད་མེད་པ་ལབ་ཡ་དེ། ཨ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནང་ལ་ནི། གཟུགས་མེད་སྒྲ་མེད་དྲི་མེད་དེ་འདྲ་གསུངས་ཡོད་ཙང་། གཟུགས་ཀྱི་ངོ་བོ་མེད། སྒྲ་ཡི་ངོ་བོ་མེད། དྲི་ཡི་ངོ་བོ་མེད་ཟེར་འདུག་ཅེས་ནས་ཚིག་འདི་བསྒྱུར་འདུག་བ། བྱས་ཙང་འདི་ཡིན་དུས་ད་ངོ་བོ་ཉིད་མེད་ཟེར་གྱི་ཚིག་དེ་ཙམ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་གིས་བེད་སྤྱོད་གནང་གི་ཡོད་རེད། ཡིན་ན་ཡང་ངོ་བོ་ཉིད་མེད་སྟངས་ག་རེ་རེད་ཟེར་ནས་འགྲེལ་བཤད་རྒྱབ་དུས་ཁོ་རང་གཉིས་ཁྱད་པར་ཆེན་པོ་འགྲོ་བ་རེད། གཅིག་གིས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ངོས་ནས་གྲུབ་པ་མེད། དབུ་མ་རང་རྒྱུད་པས་དེ་གསུངས། ཐལ་འགྱུར་བས་ཀྱིས་བློ་གནོད་མེད་ཅི་ཅི་ཟེར་དགོས་མ་རེད། ཚང་མ་རྟོག་པས་བཏགས་ཙམ་རེད། རང་གི་ངོས་ནས་མེད་ཟེར་བཞག་ཤོག་འོ་འདུག་སེ་བྱས་ནས་འགྲེལ་བཤད་མི་འདྲ་བ་ཕྱིན་པ་རེད། ཡིན་ན་ཡང་ཁོ་ཚོ་གཉིས་ཀ་གི་གྲུབ་མཐའ་བཤད་པའི་སྐབས་ལ་ངོ་བོ་ཉིད་མེད་པ། བདེན་པར་མེད་པ་ཟེར་ཚིག་འདི་བེད་སྤྱོད་བཏང་བ་མ་གཏོགས་རང་བཞིན་གྱིས་མེད་པ་ཟེར་དེ་འདྲའི་ཚིག་བེད་སྤྱོད་བཏང་གི་མ་རེད། འོ་ད་འདི་ཡང་གནད་འགག་ཆེ། ད་ལྟ་དབུ་མ་སྤྱིའི་སྐད་ཆ་བཤད་དུས། བཞི་པ། ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པའི་གྲུབ་མཐའི་རྣམ་གཞག་བཤད་པ་ལ་མཚན་ཉིད་སྒྲ་བཤད་དབྱེ་བ་ཕྱེ་བ་སོ་སོའི་དོན་བཤད་པ་དང་བཞི། དང་པོ་ནི། དེ་འདུག་བ། རང་ངོས་ནས་གྲུབ་པ་ཟེར་གྱི་མི་འདུག་བ། བདེན་གྲུབ་ཀྱི་ཆོས་རྡུལ་ཙམ་ཡང་མེད་པར་ཁས་ལེན་པས་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དབུ་མ་པའི་མཚན་ཉིད། ད་འདི་བདེན་གྲུབ་ལབ་ཡས་དེ་ལ་རང་རྒྱུད་པའི་བདེན་གྲུབ་དང་ཐལ་འགྱུར་བའི་བདེན་གྲུབ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། ད་འདི་ཞུ་གི་ཡོང་རྒྱུ་བྱས། གཉིས་པ་སྒྲ་བཤད་ནི། ཅིའི་ཕྱིར་དབུ་མ་པ་ཞེས་བྱ་ཞེ་ན། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཁས་ལེན་པས་ན་དབུ་མ་པ་དང་། ཆོས་རྣམས་ལ་བདེན་གྲུབ་ཀྱི་ངོ་བོ་ཉིད་མེད་པར་སྨྲ་བས་ན་ངོ་བོ་ཉིད་མེད་པར་སྨྲ་བ་ཞེས་བརྗོད་པའི་ཕྱིར། གསུམ་པ་ནི། དེ་ལ་དབྱེ་ན་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་ཡོད་ཟེར། དབུ་མ་རང་རྒྱུད་པ་ཟེར་ཡོང་དུས། རང་བཞིན་གྱིས་གྲུབ་པའི། རང་ངོས་ནས་གྲུབ་པའི་རྟགས་ཁས་བླངས་ནས། རང་ངོས་ནས་གྲུབ་པའི་རྟགས་ཀྱི་སྟེང་ནས། སྟོང་ཉིད་སྒྲུབ་པར་བྱེད་པ། ཨ་ནི་རང་རྒྱུད་པ། ཐལ་འགྱུར་བ་ཟེར་དུས་རང་ངོས་ནས་གྲུབ་པའི་རྟགས་ཁས་མི་ལེན་པ། ཨ་ནི་གཙོ་བོར་ཟེར་བ་རེད། གཙོ་བོར་ཐལ་འགྱུར་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་བཀག་རང་བཞིན་གྱིས་མེད་པའི་སྟོང་ཉིད་སྒྲུབ་པར་བྱེད། འོ་དེ་ཐལ་འགྱུར་བ་ཟེར། ཐལ་འགྱུར་བའི་ལུགས་བཤད་པ་ཡིན། ད་དེ་ནས་རང་རྒྱུད་པ། དང་པོ་ལ་མཚན་ཉིད་སྒྲ་བཤད་དབྱེ་བ་གྲུབ་མཐའི་འདོད་ཚུལ་དང་བཞི། དང་པོ་ནི། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཁས་ལེན་པས་ངོ་བོ་ཉིད་མེད་པར་སྨྲ་བ་དེ་རང་རྒྱུད་པའི་མཚན་ཉིད་ཟེར། ཚུལ་འདི་ན་གསལ་པོ་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་ཁས་ལེན་དགོས། བདེན་པར་གྲུབ་པ་ཟེར་ལབ་ན་ཚིག་དེའི་སྟེང་ནས་ཁས་ལེན་དགོས་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཁས་ལེན། ཐ་སྙད་དུ་ཁས་ལེན་ཟེར་དུས་ཀུན་རྫོབ་ཏུ། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཁས་ལེན། དོན་དམ་བདེན་པའི་དབང་དུ་བཏང་ན་གང་ཡང་ཡོད་མ་རེད། ཤེས་བྱ་གང་ཡང་ཡོད་མ་རེད། དེ་ཡིན་དུས་ཐ་སྙད་ཀུན་རྫོབ་ཏུ་ཁས་ལེན་པའི་ངོ་བོ་ཉིད་མེད་པར་སྨྲ་བ་དེ་རང་རྒྱུད་པའི་མཚན་ཉིད། གཉིས་པ་ནི། ཅིའི་ཕྱིར་དབུ་མ་རང་རྒྱུད་པ་ཞེས་བྱ་ཞེ་ན། ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཡང་དག་ལ་བརྟེན་ནས། ད་འདི་འདུག་བ། དེ་དབུ་མ་རང་རྒྱུད་པ་ལབ་དགོས་དེ་འདུག་བ། ཚུལ་གསུམ་ཟེར་རྟགས་ཡང་དག་གི་མཚན་ཉིད་རེད་བ། ཚུལ་གསུམ་རང་ངོས་ནས་གྲུབ་པའི་རྟགས་ཡང་དག་ལབ་ཀྱི་འདུག་བ། བྱས་ཙང་ཐལ་འགྱུར་བས་ཀྱི་རང་ངོས་ནས་གྲུབ་པའི་རྟགས་ཡང་དག་ལབ་ཡ་དེ་འདྲ་ཡོད་མ་རེད། རྟོག་པས་བཏགས་ཙམ་གྱི་རྟགས་ཡང་དག་ཡོད་རེད་མ་གཏོགས་རང་ངོས་ནས་གྲུབ་པའི་རྟགས་ཡང་དག་ཡོད་མ་རེད། ད་དབུ་མ་རང་རྒྱུད་པས་རང་ངོས་ནས་གྲུབ་པའི་རྟགས་ཡང་དག་ཅིག་ཁས་ལེན་གྱི་ཡོད་རེད། རང་ངོས་ནས་གྲུབ་པའི་རྟགས་ཡང་དག་ལ་བརྟེན་ནས་བདེན་དངོས་ཟེར་དུས་བདེན་པར་གྲུབ་པ། བདེན་པར་གྲུབ་པའི་དངོས་པོ་འགོག་པར་བྱེད་པ། འགོག་པར་བྱེད་པས་ན་དེ་ལྟར་བརྗོད་པའི་ཕྱིར། གསུམ་པ་ནི། དེ་ལ་དབྱེ་ན། ད་གྲུབ་མཐའི་འདོད་ཚུལ་དེ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་བྱས། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས་སེམས་ཙམ་པ་དང་ལྟ་བ་མཐུན་པ། དེ་ལྟ་བ་དེ་སེམས་ཙམ་པའི་ཕྱི་དོན་མེད་པའི་ལྟ་བ་གསུངས་ཡོད་རེད་བ། འོ་དེ་ཨ་ནི་མཐུན་པར་དེ་ཡང་ཁས་ལེན། རང་རྒྱུད་པ་རང་གིས་བདེན་པར་མེད་པའི་ལྟ་བ་བྱས་ནས་ལྟ་བ་གཉིས་ཁས་ལེན་དགོས་པ། དེ་འདྲ་ཡིན་ཙང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པ་ཞེས་པའི་ཚིག་དེ་གིས་སེམས་ཙམ་པ་དང་མཐུན་པར་ཨ་ནི་ཕྱི་དོན་མེད་པ་དེ་ཁས་ལེན་ཡ་བྱས། དབུ་མ་རང་རྒྱུད་པ་ཞེས་པ་དེ་གིས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ལྟར་དུ་བྱས་ནས་ངོ་བོ་ཉིད་ཀྱིས་མེད། བདེན་པར་མེད་པ་ཡང་ཁས་ལེན་ཡ་བྱས། འོ་དེ་འདྲའི་གཉིས་ཚོགས་ཤིག་རེད་བ། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། མདོ་སྡེ་སྤྱོད་པ་ཟེར་ཡོང་དུས། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པའི་ཆ་ནས། མདོ་སྡེ་པའི་གྲུབ་མཐའ་སྨྲ་བ་དང་མཐུན་པ། ཡིན་ན་ཡང་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་བདེན་པར་མེད་པ་ཁས་ལེན་པའི་ཆ་ནས་དབུ་མ་པ་ཡང་ཡིན་པ། དེ་འདྲ་ཡིན་ཙང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས། ཕྱི་དོན་ཁས་མི་ལེན་ཞིང་། ད་དེ་དུ་མཚན་ཉིད། ཕྱི་དོན་ཁས་མི་ལེན་ཞིང་རང་རིག་ཁས་ལེན་པའི་དབུ་མ་པ་སྟེ་དང་པོའི་མཚན་ཉིད་ཟེར་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་མཚན་ཉིད། མཚན་གཞི་ནི་སློབ་དཔོན་ཞི་བ་འཚོ་ལྟ་བུ། ག་ས། སློབ་དཔོན་ཞི་བ་འཚོ་ལྟ་བུ་རང་རིག་ཁས་མི་ལེན་ཞིང་། ཕྱི་དོན་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པའི་དབུ་མ་པ་དེ། མ་རེད། ཨ་ལོ་འོང་དེ་ཡིན་འདྲ། མཚན་གཞི་ནི་སློབ་དཔོན་ཞི་བ་འཚོ་ལྟ་བུའོ་ཟེར་ཡ་བཅས། རེད་བ། ལྟ་བུའོ་ཟེར་ཡ་བཅས། ད་གཞི་ནས་མ། རང་རིག་ཁས་མི་ལེན་ཞིང་ཕྱི་དོན་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པའི་དབུ་མ་པ་སྟེ་གཉིས་པའི་མཚན་ཉིད་ཟེར་དུས་མདོ་སྡེ་སྤྱོད་པའི་དབུ་མ་པའི་མཚན་ཉིད། མཚན་གཞི་ནི་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ། སྒྲ་བཤད་ཀྱང་ཡོད་དེ། གཞིའི་རྣམ་གཞག་ཟེར་བ་དེ་སྒྲ་བཤད། རྣལ་འབྱོར་སྤྱོད་པའི་དབུ་མ་པའི་སྒྲ་བཤད་དེ་རེད་དོ། གཞིའི་རྣམ་གཞག་སེམས་ཙམ་པ་དང་མཐུན་པར་ཁས་ལེན་པས་ན་ རྣལ་འབྱོར་སྤྱོད་པའི་དབུ་མ་པ་དང་། མདོ་སྡེ་པ་ལྟར་རྡུལ་ཕྲ་རབ་བསགས་པའི་ཕྱི་རོལ་གྱི་དོན་ཁས་ལེན་པས་ན་མདོ་སྡེ་སྤྱོད་པའི་དབུ་མ་པ་ཞེས་བརྗོད་དོ་ཞེས། ད་འདི་ཁ་ཐུག་དེ་ལ་ཡ་རྩོད་པ་ར་རྩོད་དོགས་གཅོད་ར་བྱེད་ཀྱི་ཡིན་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཕྱི་རོལ་དོན་གྱི་ངོས་ནས་གྲུབ་པ་བཅད་མེད་ནང་སེམས་ཀྱི་བག་ཆགས་སད་སྟོབས་གྲུབ་རེད་ལབ་པ་ཡིན་དུས། དེའི་སྒང་ལ་ཨ་ནི་དབུ་མ་པས་ཀྱི་ཆོས་རྣམས་བདེན་པར་མེད་ལབ་ཡོང་དུས་ཏོག་ཙམ་ཅིག་གི་ག་ཚོད་རེད་བདེ་པོ་འདྲ་ཅིག་ཡོང་རེད། རེད་བ། རང་ངོས་ནས་ཡོད་བདེན་པར་མེད། ད་ཡིན་ན་ཡང་རང་ངོས་ནས་ཡོད་སྟངས་དེ་ཡང་ནང་བག་ཆགས་སད་སྟོབས་ཀྱིས་ཨ་ནི་གྲུབ་སྟངས་སྒང་ནས་སྐད་ཆ་བཤད་དེ་དེ་རེད། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཨ་ནི་མདོ་སྡེ་པ་ནང་བཞིན་གྱི་རྡུལ་ཕྲ་རབ་བསགས་པ་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་ཡོད་ཙང་། ཨ་ནི་ཅིག་གི་རང་ངོས་ནས་ག་ས་བདེན་པར་མེད་ལབ། ཡང་རྡུལ་ཕྲ་རབ་བསགས་ནས་ཡོད་ལབ་དུས་བདེ་པོ་ཡོད་མ་རེད། ད་བདེ་པོ་ཡོད་མ་རེད་དེ། ཨ་ལས་གཟུགས་ཅན་རགས་པ་དེ་ཨ་ནི་བདེན་པར་གྲུབ་པ་མ་རེད། ལྟོས་མེད་ཀྱིས་གྲུབ་པ་མ་རེད། རྡུལ་བསགས་པ་ལ་བརྟེན་ནས་བྱུང་རེད་མ་ལབ། ད་ཐ་མ་ཐ་མ་རྡུལ་ཕྲ་རབ་ལ་ཐུག་ཡོང་དུས་ཨ་ནི་ཆ་བཅས་ལ་སོགས་པ་དེ་འདྲའི་གི་རྟགས་ཀྱིས་བདེན་པར་མེད་པ་དེ་སྒྲུབ་དགོས་པ་རེད། བྱས་ཙང་དེ་ཡིན་དུས་རྡུལ་ཕྲ་རབ་བསགས་པ་ལ་བརྟེན་ནས་གྲུབ་ན་བདེན་པར་གྲུབ་པས་མ་ཁྱབ་ཟེར་ལབ་ཐུབ་པ་དགོས་པ་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ད་འདིའི་གཞུག་གུ་དེ་འདི་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལ་ཡང་རྣམ་བདེན་པ་དང་མཐུན་པའི་དབུ་མ་པ། རྣམ་རྫུན་པ་དང་མཐུན་པའི་དབུ་མ་པ་གཉིས་ཡོད། དང་པོ་ནི་ད་རྣམ་བདེན་པ་དང་རྣམ་རྫུན་པ་ཁ་སང་གཟའ་ཉི་མ་ལ་འགྲེལ་བཤད་རྒྱག་ཡིན་པ། འོ། ཅིག་བློ་ལ་སྣང་ཚུལ་ཁས་ལེན་སྟངས་དེ་གང་འགྲོ་དགོས་པ། དང་པོ་ནི་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་དང་འཕགས་པ་གྲོལ་སྡེ་ལྟ་བུ། གཉིས་པ་ནི་སློབ་དཔོན་སེང་གེ་བཟང་པོ་དང་། ཛེ་ཏ་རི་དང་ལ་བ་པ་ལྟ་བུ་སྟེ། ཛེ་ཏ་རི་ནི་རྣམ་རྫུན་དྲི་བཅས་པ་དང་མཐུན། ལ་བ་པ་ནི་རྣམ་རྫུན་དྲི་མེད་པ་དང་མཐུན་པར་བཞེད་དོ། འོ་དེ་རེད། བྱས་ཙང་ང་ཅིག་གིས་སྔགས་ཉམས་ལེན་བྱེད་མཁན་ནང་ལ་སེམས་ཙམ་པའི་ལྟ་གྲུབ་བཟུང་མཁན་གྱི་གྲུབ་ཐོབ། དབུ་མ་རང་རྒྱུད་པའི་ལྟ་གྲུབ་བཟུང་མཁན་གྱི་གྲུབ་ཐོབ། ཐལ་འགྱུར་བའི་ལྟ་གྲུབ་བཟུང་མཁན་གྱི་གྲུབ་ཐོབ། འོ་དེ་འདྲ་ཡོད་རེད། བྱས་ཙང་སྔགས་ཀྱི་ཕ་གི་ཅིག་གི་ལྟ་བ་ཉམས་ལེན་བྱེད་པ་ལ་ཡིན་གཅིག་མིན་གཅིག་ཐལ་འགྱུར་བ་གི་ལྟ་བ་དེ་དགོས་མ་རེད། དེ་ཡོད་དགོས། དེ་འདྲ་ཡིན་ཙང་དེ་ཚོ་བྲལ་ཏེ་ཛེ་ཏ་རི་ཟེར་ཡ་དང་ལ་བ་པ་ཟེར་ཡ་གྲུབ་ཐོབ་ཆེན་པོ་རེད་བ། དེ་ཚོ་དབུ་མ་རང་རྒྱུད་པའི་ལྟ་བ་ཨ་ནི་ཅིག་སྒང་ནས་སྟོང་ཉིད་སྒོམ་ནས་ཨ་ནི་ཅིག་གྲུབ་པ་ཐོབ་བསྡད་མཁན་དེ་འདྲ་འདུག་བ། ད་ཡིན་ན་ཡང་དེ་ཚོ་ཅིག་གི་ཐལ་འགྱུར་བ་ལྟར་ན་འཕགས་ལམ་ཐོབ་ཡིན་ཟེར་ལབ་ཀྱི་ཡོད་ན། འཕགས་ལམ་ཐོབ་པ་ལ་ཐལ་འགྱུར་ལུགས་སྟོང་ཉིད་རྟོགས་པ་རེད། ད་དེ་ནས་མ། ཞི་བ་གྲུབ་སྡེའི་འདོད་ཚུལ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བཤད་པ་གཉིས། དང་པོ་ལ་གཞི་ལམ་འབྲས་གསུམ་ལས་དང་པོ་གཞིའི་རྣམ་གཞག་ལ་ཡུལ་དང་ཡུལ་ཅན་གཉིས་ལས་དང་པོ་ནི། གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པས་ཁྱབ་པར་བཞེད་པས། ཆོས་གང་ཡིན་ཀྱང་བཏགས་དོན་བཙལ་ན་རྙེད་པར་འདོད་པའི་ཕྱིར། ད་འདི་ཚང་མས་རྟགས་སྐྱོན་དང་། རྒྱུ་མཚན་མཐར་ཐུག་གཅིག་དེ་རེད། བྱས་ཙང་དབུ་མ་རང་རྒྱུད་པས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་རེད་ཟེར་ནས་ཨ་ནི་གསུངས་བསྡད་ཡོད་ནམ་རྒྱུན། ད་དབུ་མ་རང་རྒྱུད་པས་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་ན་ཁས་ལེན་པའི་ཨ་ནི་ཁུངས་ཁྱེར་ཤོག་ལབ་ན་དེ་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་རེད། ལུང་གི་སྒྲུབ་བྱེད་དེ་ཁ་སང་ལྟ་གྲུབ་འཛིན་གྲྭ་ནང་ལ་ཞུས་པ་ནང་བཞིན་བྱས་ནས་ད་ལྟ་འོ་ཅིག་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་གསུང་ཨ་ནི་ཤེས་རབ་སྒྲོན་མ་གི་ལུང་ཆ་ཚང་གསལ་པོ་བཏོན་ཡིན་པ། གང་ལྟར་གཞན་དབང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་ཞེས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་པ་དེ་ཨ་ནི་སྒྲ་དང་རྟོག་པ་གཉིས་ལ་བཞག་ན་འགྲིག་གི་མི་འདུག་སྒྲ་དང་རྟོག་པ་གཉིས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། དེ་ཡིན་ཙང་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་ཡ་གི་ཀུན་བཏགས་དེ་སྒྲ་རྟོག་གཉིས་ལ་བཞག་ནས་རང་གི་མཚན་ཉིད་མ་གྲུབ་ཟེར་ལབ་ན་སྐུར་བ་འདེབས་འགྲོ་གི་འདུག་ཅེས་ལེགས་ལྡན་འབྱེད་རང་གིས་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་ལ་སྒྲ་རྟོག་གཉིས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་པ་ཁས་ལེན་པ་དེ་ལུང་གསལ་པོ་གཅིག་འདུག་བ། དེ་གཅིག་བྱས། ད་དེ་ལ་སོགས་པ་མང་པོ་ཡོད་བྱས། རིགས་པ་འདི་ད་འདི་རེད། ད་ལྟ་དེ་རིགས་པ་འདི་དེ་གཞི་གྲུབ་ན། ཅིག་དབུ་མ་རང་རྒྱུད་པའི་ལུགས་ལ་གཞི་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པས་ཁྱབ་དགོས་པའི་རྒྱུ་མཚན་དེ་ཆོས་གང་ཡིན་ན་ཡང་རྟོག་པས་ཕར་བཏགས་ཙམ་མ་ཡིན་པ། ཆོས་དེ་ལ་དེ་བཙལ་ན་རྙེད་ཀྱི་རེད་ཟེར་ནས་དེ་འདུག་སྟེ། ད་འདི་རྟགས་སྐྱོན་བ་ཚང་མས། གཞི་གྲུབ་ན་རང་གི་མཚན་ཉིད་གྲུབ་པས་ཁྱབ་པ་ཞེས་པས་ཆོས་གང་ཡིན་ཀྱང་བཏགས་དོན་བཙལ་ན་རྙེད་པར་འདོད་པའི་ཕྱིར་ཟེར། རྒྱུ་མཚན་དེ་དེ་ལྟ་རེད་སོང་བ། འདི་ཡིན་དུས་གང་ཟག་བཏགས་དོན་བཙལ་ན་མཚན་གཞི་ཡིད་ཀྱི་རྣམ་ཤེས་རྙེད་ཀྱི་རེད། དེ་འདྲ་ཡིན་ཙང་གང་ཟག་རང་ངོས་ནས་ཡོད། གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ཡང་རང་ངོས་ནས་ཡོད། འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། དེས་ན་རང་བཞིན་གྱིས་གྲུབ། ད་དེ་འདུག་བ་དེ། དབུ་མ་རང་རྒྱུད་པའི་ལུགས་ལ། དེས་ན་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་རྣམས་དོན་གཅིག་ཏུ་འདོད། དེ་ཚོ་དོན་གཅིག་ཡིན། འདི་ཡོད་ལ་རེད། ད་ཐལ་འགྱུར་བས་འདི་ཚང་མ་ཡོད་མ་རེད་གསུངས་འདུག་ད། བྱས་ཙང་ཁྱད་པར་འདི་ནས་འགྲོ་འདུག་བ། ད་ཤེས་བྱ་ལ་དབྱེ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལས། ད་བདེན་གཉིས་ལས། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དང་པོའི་མཚན་ཉིད། དེ་རྟགས་གཅིག་སྐྱོན། ཁ་སང་ཞུས་ཡིན་པ། བདེན་པ་གཉིས་ཀྱི་མཚན་ཉིད་ལ་སེམས་ཙམ་པ་དང་ཨ་ནི་དབུ་མ་པ་དང་ཐལ་འགྱུར་བ་གསུམ་ཀ་གིས་བདེན་གཉིས་ཀྱི་མཚན་ཉིད་ཚིག་བེད་སྤྱོད་བཏང་སྟངས་གཅིག་པ་ལ་དོན་མི་འདྲ་བ་ཡོད་རེད། འདི་ཁ་སང་ཞུས་ཡོད་བྱས། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བའང་ཀུན་རྫོབ་བདེན་པ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་རིགས་ཤེས་ཚད་མར་སོང་བའང་དོན་དམ་བདེན་པ། དེ་དཔེ་ཡག་པོ་ཡོད། དེ་གཞི་བཞག་བྱས། ད་ཡང་བདེན་གཉིས་ཀྱི་མཚན་ཉིད་གཞན་ཡང་ནི་ག་རེ་ཡོད་རེད་ཟེར་ལབ་ན་གསུམ་ཡོད་རེད་ལབ་ཡིན་པ། གཉིས་པ་དེ་དེ་རེད། ད་དེ་དཔེ་ཆ་འདི་ན་ཡོད་པ་རེད་འདུག་བ། ག་རེ་ཟེར་སོང་། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དང་པོའི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་གཉིས་པའི་མཚན་ཉིད། ཀུན་རྫོབ་བདེན་པའི་མཚན་ཉིད་རེད། ད་འདི་ལ་གཉིས་སྣང་བཅས། གཉིས་སྣང་ཡོད། གཉིས་སྣང་ནུབ་ཞེས་པའི་གཉིས་སྣང་དེ་མཚན་ཉིད་དེ་དགོངས་དག་ཨ་ལས། བདེན་པ་གཉིས་ཀྱི་མཚན་ཉིད་འདི་ད་ལྟ་འདི་ན་བཤད་པ་དེ། སེམས་ཙམ་པ་ལ་ཡང་བཞག་ཆོག་རེད། དབུ་མ་པ་ལ་ཡང་བཞག་ཆོག་རེད། ཐལ་འགྱུར་པ་ལ་ཁ་ས་རང་རྒྱུད་པ་ལ་ཡང་བཞག་ཆོག་རེད། ཐལ་འགྱུར་པ་ལ་བཞག་ཆོག་རེད། འོ་ན་ཁྱད་པར་ག་རེ་འགྲོ་གི་རེད་ལབ་ན། གཉིས་སྣང་བཅས་ནུབ་ཞེས་པའི་གཉིས་སྣང་དེ་ལ། སེམས་ཙམ་པའི་ལུགས་ལ་གཉིས་སྣང་དེ་ཕྱི་དོན་སྣང་བ་སྣང་བ་དེ་རེད། འཇུག་ཤེས་རང་མཚན་གྱིས་གྲུབ་པར་སྣང་བ་དེ་རེད། དབུ་མ་རང་རྒྱུད་པའི་ལུགས་ལ་གཉིས་སྣང་དེ་བློ་གནོད་མེད་ལ་སྣང་རུང་གི་ཤར་རུང་སྡོད་ལུགས་ངོས་ནས་གྲུབ་པར་སྣང་བ་དེ་རེད། ཐལ་འགྱུར་བའི་ལུགས་ལ་གཉིས་སྣང་དེ་ཨ་ནི་ཅིག་གི་རང་ངོས་ནས་གྲུབ་པར་སྣང་བ་དེ་རེད། དེ་ཡིན་དུས་གཉིས་སྣང་ཞེས་པའི་གཉིས་སྣང་བཞག་སྟངས་ལ་ཕྲ་རགས་ཕྱིན་པ་རེད། དེ་མ་གཏོགས་ཚིག་བེད་སྤྱོད་བྱས་ཏག་ཏག་རེད། འོ་དེའི་གནད་འགག་ཅིག་མཁྱེན་དགོས་རེད། འདུག་ཅིག་བྱས། ད་ཡང་ཁོ་རང་ཚོ་ཐུན་མོང་གི་གཉིས་སྣང་ཞེས་པའི་གི་ཚིག་གཅིག་པ་སྒྲ་བཤད་ག་རེ་རྒྱག་པ་རེད། ཡུལ་དང་ཡུལ་ཅན་ཐ་དད་པར་སྣང་བ་ཟེར། ཡུལ་དང་ཡུལ་ཅན་གཉིས་ཟེར། ཡུལ་དང་ཡུལ་ཅན་གཉིས་ཨ་ནི་ངོ་བོ་ཐ་དད་དུ་སྣང་བ་དེ་ལ་གཉིས་སྣང་བ་ཟེར། འོ་འདུག་སེ་བྱས་ནས་ནི་གསུང་ཡ་གཅིག། ཡང་ན་ཀུན་རྫོབ་པའི་སྣང་བ་ལ་གཉིས་སྣང་ཟེར་འགྲེལ་བཤད་རྒྱག་ཡ་གཅིག། པཎ་ཆེན་བསོད་ནམས་གྲགས་པ་གིས་གཉིས་སྣང་བཅས་ནུབ་ཅེས་པའི་གཉིས་སྣང་དེ་ཀུན་རྫོབ་པའི་སྣང་བ་ཡིན་གསུངས་རེད། དེའི་དངོས་གནས་དྲང་གནས་རྟགས་གསལ་ག་ནས་བཏང་ན་ཡང་སྐྱོན་མེད་པ་ཅིག་ཡག་པོ་ཡོད་རེད། ཀུན་རྫོབ་པའི་སྣང་བ་ནུབ་པ་ལ་གཉིས་སྣང་ནུབ་ཟེར། འོ་ད་འདུག་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་པའི་སྣང་བ་ཡོད་མ་རེད་ལ། བྱས་ཙང་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་སྣང་ནུབ་པའི་བློ་ཡིན་ཙང་ཁོ་ལ་ཀུན་རྫོབ་པའི་སྣང་བ་ནུབ་རེད་ཟེར། དེ་པཎ་ཆེན་གྱི་ཡིག་ཆ་འདི་ནང་སྙིང་རྗེ་པོ་ཡོད་རེད། གསུང་སྟངས་དེ་དེ་རེད། ད་དེ་ནས་མར་འགྲོ་ན། མཚན་ཉིད། ད་དེ་ནས་མར་བྱས། འོ་ད་མཚན་གཞི་དེ་ཡིན་པ་འདྲ། བུམ་པ་བདེན་སྟོང་ལྟ་བུ་དང་པོའི་མཚན་གཞི་དང་། བུམ་པ་ལྟ་བུ་གཉིས་པའི་མཚན་གཞི་ཡིན་ནོ། དོན་དམ་བདེན་པ་ལ་རྒྱས་པར་དབྱེ་ན་སྟོང་ཉིད་16་ལ་བསྡུ་ན་སྟོང་ཉིད་བཞིར་ཡོད། འོ་ད་འདི་དེ་ལ་དོ་སྣང་བྱུང་སོང་ཨ། དབུ་མ་ཐལ་འགྱུར་བ་བྱས་ན་སྟོང་ཉིད་གཉིས། སྟོང་ཉིད་བཞི། སྟོང་ཉིད་16་སུ་འགྲོ་གི་རེད། དབུ་མ་རང་རྒྱུད་པས་སྟོང་ཉིད་གཉིས་གསུང་ཐུབ་ཀྱི་ཡོད་མ་རེད་པ། གང་ཟག་གི་བདག་མེད་དེ་རགས་པ་མ་གཏོགས་ཡོད་མ་རེད། གང་ཟག་གི་བདག་མེད་དེ་སྟོང་ཉིད་ཕྲ་མོ་བཞག་ཐུབ་ཡོད་མ་རེད། གང་ཟག་གི་བདག་མེད་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་རེད། གང་ཟག་བདེན་པར་མེད་པ་དེ་གང་ཟག་གི་བདག་མེད་བཞག་གི་ཡོད་མ་རེད་རང་རྒྱུད་པས། ད་ཐལ་འགྱུར་བའི་ལུགས་ལ་ལས་སླ་པོ་ཤོས་རེད། གང་ཟག་གི་བདག་མེད་ཟེར་དུས་གང་ཟག་རང་བཞིན་གྱིས་མེད་པ། ཆོས་ཀྱི་བདག་མེད་ཟེར་དུས་ཆོས་ཀྱི་རང་བཞིན་མེད་པ་ལབ་ཡོང་དུས་སྟོང་ཉིད་ལ་དབྱེ་ན་གཉིས་སུ་དབྱེ་བ། ཨ་ནི་བཞིར་དབྱེ་བ། 16་དབྱེ་བ། གཉིས་སུ་དབྱེ་བ་དེ་བཞག་ཐུབ་པ་རེད། བྱས་ཙང་རང་རྒྱུད་པས་ཀྱིས་འདི་བེད་སྤྱོད་གཏོང་གི་མི་འདུག་བ། བྱས་ཙང་ག་རེ་བྱས་ནས་ལབ་ན་གང་ཟག་བདེན་པར་མེད་པ་གང་ཟག་གི་བདག་མེད་མ་རེད་བ། རང་རྒྱུད་པའི་ལུགས་ལ། ཨོ་ད་དེ་རེད་གནད་འགག་རེད། ད་དེ་ནས་སྟོང་ཉིད་16་དང་བསྡུ་ན་སྟོང་ཉིད་བཞི་རུ་ཡོད། ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་དེ་འདྲ་གསུངས་འདུག་བ། ཀུན་རྫོབ་བདེན་པ་ལ་དབྱེ་ན་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་རང་རྒྱུད་པ། ཐལ་འགྱུར་བ་དེ་ཁས་ལེན་མེད་སོང་ན། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་མ་གཏོགས་སྤྱིར་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་མེད་གསུངས་སོང་བ། རང་རྒྱུད་པ་ཡོད་གསུངས་རེད། གཉིས་ལས་དང་པོ་ནི་ཆུ་ལྟ་བུ། གཉིས་པ་ནི་སྨིག་རྒྱུ་ཆུ་ལྟ་བུའོ། ལུགས་འདིས་ཤེས་པ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་པར་འདོད། འདི་རྟགས་གཅིག་ཀྱང་། དབུ་མ་རང་རྒྱུད་པའི་ལུགས་ལ་ཤེས་པ་ཡིན་ན་ཡང་དག་ཀུན་རྫོབ་བདེན་པ་ཡིན་པས་ཁྱབ། ཁྱབ་སྟེ་ཤེས་པ་ཡིན་ན་ཡུལ་རང་ངོས་ནས་གྲུབ་པ་སྣང་བའི་ཆ་ལ་ཨ་ནི་སྣང་བ་དང་འཁྲུལ་པས་ཁྱབ་པའི་ཕྱིར་འདིར་ད་རེད་སོང་། ད་འདི་ད་ ཁྱབ་པར་འདོད་དོ། ད་གཉིས་པ་ཡུལ་ཅན་ལ། ཡིད་ཀྱི་རྣམ་པར་ཤེས་པ་གང་ཟག་གི་མཚན་གཞི་དང་ཀུན་གཞི་ལ་ཉོན་ཡིད་ཁས་མི་ལེན་ཞིང་། རྣམ་ཤེས་ཚོགས་དྲུག་ཏུ་འདོད་པ་རང་རྒྱུད་པ་གཉིས་ཀ་མཐུན་ནོ། བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས། ཚད་མ་ལ་མངོན་སུམ་ཚད་མ་རྗེས་སུ་དཔག་པའི་ཚད་མ་གཉིས། མངོན་སུམ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་དང་བཞི་ཡོད། མངོན་སུམ་ཕྱི་མ་གཉིས་ལ་མ་འཁྲུལ་བའི་ཤེས་པས་ཁྱབ་པ་ཁས་ལེན་ནོ། ཕྱི་རོལ་དོན་དུ་གྲུབ་པ་ཁས་མི་ལེན་པས་སྔོན་པོ་དང་སྔོ་འཛིན་མངོན་སུམ་གཉིས་རྫས་གཅིག་ཏུ་འདོད་དོ། བྱས། ད་གཉིས་པ་ལམ་གྱི་རྣམ་གཞག་ལ། དང་པོ་ལམ་གྱི་དམིགས་པ་ནི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་གང་ཟག་གི་བདག་མེད་རགས་པ་འདུག་པ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོ། གང་ཟག་གི་བདག་མེད་ཕྲ་མོ་འདི་མ་གཏོགས་མི་འདུག་པ། རང་རྒྱུད་པའི་ལུགས་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཆོས་ཀྱི་བདག་མེད་རགས་པ། ཆོས་ཐམས་ཅད་བདེན་གྲུབ་ཀྱིས་སྟོང་པ་ཆོས་ཀྱི་བདག་མེད་ཕྲ་མོར་བཞེད་དོ། གཉིས་པ་ལམ་གྱི་སྤང་བྱ་ནི་གང་ཟག་གི་བདག་འཛིན་ཉོན་སྒྲིབ་ཆོས་ཀྱི་བདག་འཛིན་ཤེས་སྒྲིབ་ཏུ་འདོད་ཅིང་ཤེས་སྒྲིབ་ལ་ཡང་གཟུང་འཛིན་རྫས་གཞན་དུ་འཛིན་པ་ལྟ་བུ་ཤེས་སྒྲིབ་རགས་པ། ཕུང་སོགས་ཀྱི་ཆོས་བདེན་གྲུབ་ཏུ་འཛིན་པ་ལྟ་བུ་ཤེས་སྒྲིབ་ཕྲ་མོ་གཉིས་སུ་འདོད་དོ། གསུམ་པ་ལམ་གྱི་རང་བཞིན་ནི་ལམ་ལྔ་གསུམ་15་ཁས་ལེན་པར་འདྲ་ལ། ཁྱད་པར་ནི་རང་རྒྱལ་གྱི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་གཉིས་སྟོང་གི་རྣམ་པ་ཞིག་དགོས་པར་ཁས་ལེན་ནོ། གསུམ་པ་འབྲས་བུའི་རྣམ་གཞག་ལ། རང་རྒྱལ་གྱི་ཤེས་སྒྲིབ་རགས་པ་སྤང་བྱ་གཙོ་བོར་བྱེད་པའི་ཕྱིར་ཞུགས་གནས་བརྒྱད་ཀྱི་རྣམ་གཞག་མི་བརྩི་ཡང་ཉན་ཐོས་ལ་གང་ཟག་ཡ་བརྒྱད་ཡོད་པར་བཞེད་ལ། ཉན་ཐོས་རིགས་ངེས་རྣམས་ཀྱིས་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་སྒོམ་བྱ་གཙོ་བོར་བྱས་ཏེ། མཐར་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་སྒྲིབ་མ་ལུས་པར་སྤངས་པ་དང་དུས་མཉམ་དུ། ག་རེ་ཟ། ཉན་ཐོས་རེད་པས། ཉན་ཐོས་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དོ། རང་རྒྱལ་རིགས་ངེས་རྣམས་ཀྱིས་གཟུང་འཛིན་གཉིས་སྟོང་གི་ལྟ་བ་སྒོམ་བྱ་གཙོ་བོར་བྱས་ཏེ། མཐར་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་མ་ལུས་པར་སྤངས་པ་དང་དུས་མཉམ་དུ་རང་རྒྱལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དོ། ཐེག་དམན་གྱི་མྱང་འདས་ལ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་ལས། དང་པོ་ནི་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་མྱང་འདས་དང་། གཉིས་པ་ནི་སྡུག་བསྔལ་གྱི་ཕུང་པོ་དང་བྲལ་བའི་གནས་སྐབས་ལ་འདོད་དོ། ཉན་རང་དགྲ་བཅོམ་པ་ཡིན་ན་ཐེག་དམན་ལམ་དུ་འཇུག་པས་ཁྱབ་སྟེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པར་འདོད་པའི་ཕྱིར། བསྡད་འདུག་བ། མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་རེད་འདུག་བ། དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ། ད་མདོ་སྡེ་སྤྱོད་པ་ཡི་དག་ན་རེད། དེས་ན་ལུགས་འདི་ལ་ཉན་རང་གི་སྤང་བྱ་དང་རྟོགས་རིགས་མི་འདྲ་བའི་དབང་གིས་ཐོབ་བྱའི་འབྲས་བུ་ལའང་མཆོག་དམན་ཡོད་དོ། ཐེག་ཆེན་རིགས་ངེས་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཚོགས་ལམ་ཆེན་པོའི་གནས་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་མཆོག་གི་སྤྲུལ་སྐུ་ལས་གདམས་ངག་དངོས་སུ་ཉན་ཅིང་དེའི་དོན་ཉམས་སུ་བླངས་པ་ལ་བརྟེན་ནས་སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་གི་ཤེས་རབ་ཐོག་མར་སྐྱེས་པའི་ཚེ་སྦྱོར་ལམ་དུ་འཕོས་པ་ཡིན་ཞིང་། དྲོད་ཀྱི་གནས་སྐབས་སུ་མཐོང་སྤང་ཀུན་ནས་ཉོན་མོངས་གཟུང་རྟོག་མངོན་གྱུར་བ་ཉམས་སྨད་པར་བྱེད་ཅིང་རྩེ་མོ་ཐོབ་པའི་ཚེ་མཐོང་སྤང་རྣམ་བྱང་གཟུང་རྟོག་མངོན་གྱུར་བ་དང་། བཟོད་པ་ཐོབ་པའི་ཚེ་མཐོང་སྤང་རྫས་འཛིན་རྟོག་པ་མངོན་གྱུར་བ་དང་། ཆོས་མཆོག་ཐོབ་པའི་ཚེ་མཐོང་སྤང་བཏགས་འཛིན་རྟོག་པ་མངོན་གྱུར་བ་ཉམས་སྨད་པར་བྱེད་དོ། དྲོད་རྩེ་བཟོད་མཆོག་བཞི་ལ་རིམ་པ་བཞིན་དུ་སྣང་བ་ཐོབ་པའི་ཏིང་ངེ་འཛིན་དྲོད་དེ་བྱས། སྣང་བ་མཆེད་པའི་ཏིང་ངེ་འཛིན་རྩེ་མོ་བྱས། དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་བཟོད་པ་བྱས། བར་ཆད་མེད་པའི་ཏིང་ངེ་འཛིན་བྱས་ནས་ཨ་ནི་ཆོས་མཆོག་ཞེས་ཟེར་རོ། དེའི་མཇུག་ཐོགས་སུ་མཐོང་ལམ་བར་ཆད་མེད་ལམ་གྱིས་ཉོན་སྒྲིབ་ཀུན་བརྟགས་112་རེད་བ། 12་དང་ཤེས་སྒྲིབ་ཀུན་བརྟགས་108། ས་བོན་དང་བཅས་པ་སྤངས་ནས་རྣམ་གྲོལ་ལམ་དང་འགོག་པའི་བདེན་པ་གཉིས་མངོན་དུ་བྱེད་དོ། སྒོམ་ལམ་སྐོར་དགུས་སྒོམ་སྤང་ཉོན་མོངས་16་གི་ས་བོན་དང་། སྒོམ་སྤང་ཤེས་སྒྲིབ་108་ཀྱི་ས་བོན་རིམ་ཅན་དུ་སྤོང་བར་གསུངས་སོ། མཐར་རྒྱུན་མཐའི་བར་ཆད་མེད་ལམ་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལྷན་སྐྱེས་གཉིས་ཅིག་ཅར་དུ་སྤངས་ནས་སྐད་ཅིག་གཉིས་པ་ལ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འགྱུར་ཏེ་རིགས་ངེས་ཀྱི་འབྲས་བུ་མངོན་དུ་བྱེད་ཚུལ་ལོ། ཐེག་ཆེན་གྱི་མྱང་འདས་དང་མི་གནས་པའི་མྱང་འདས་དོན་གཅིག་ཏུ་འདོད་ཅིང་སངས་རྒྱས་ཀྱི་སྐུ་ལ་བཞིར་གྲངས་ངེས་པར་འདོད་ལ། འཕགས་སེང་གཉིས་ཀྱང་སྐུ་ཡི་བསྟན་ཚུལ་ལ་རྩོད་ཀྱི་གྲངས་ངེས་ལ་མི་རྩོད་དོ། སྐུ་ཡི་གྲངས་ངེས་དེ་བཞི་རང་རེད་བ། ཆོས་སྐུ་ལོངས་སྐུ། ཡེ་ཤེས་ཆོས་སྐུ། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་བཞི་རེད། སངས་རྒྱས་ཀྱི་བཀའ་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཡི་རྣམ་གཞག་བྱས་ཏེ་ཀུན་རྫོབ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་དྲང་དོན་གྱི་མདོ་དང་། དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ངེས་དོན་གྱི་མདོ་ཡིན་པའི་ཕྱིར། དེ་རྟགས་བརྒྱབ། འདིའི་ཁ་ཐུག་དེ་ལ་པཎ་ཆེན་བསོད་ནམས་གྲགས་པ་དང་། ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་གཉིས་དགོངས་པ་འདྲ་གི་མི་འདུག་པཎ་ཆེན་བསོད་ནམས་གྲགས་པས་ཀྱིས་དབུ་མ་རང་རྒྱུད་པའི་ལུགས་ལ། དྲང་དོན་གྱི་མདོ་ཡི་མཚན་ཉིད་ལ། ཨ་ནི་ག་ས་མཚན་ཉིད་དང་ངེས་དོན་གྱི་མདོ་ཡི་མཚན་ཉིད་གཉིས་ཀྱི་ནང་ནས་ངེས་དོན་གྱི་མདོ་ཡི་མཚན་ཉིད་ལ། དོན་དམ་བདེན་པ་བསྟན་བྱའི་གཙོ་བོར་བྱེད་པའམ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་ཟེར་ཅིག་མ་རེད། དོན་དམ་བདེན་པ་བསྟན་བྱའི་གཙོ་བོར་བྱེད་ཅིང་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་སྣོན་པ་བརྒྱབ་ནས་དོན་དམ་བདེན་པའི་མཚན་ཉིད་བཞག་རེད་བ། རེད་བ། མ་རེད། དྲང་དོན་གྱི་ངེས་དོན་གྱི་མདོ་ཡི་མཚན་ཉིད་བཞག་རེད་བ། ཀུན་རྫོབ་བདེན་པ་བསྟན་བྱའི་གཙོ་བོར། ཀུན་རྫོབ་བདེན་པ་བསྟན་བྱའི་གཙོ་བོར་བྱེད་པའི་མདོ་དེ་ཨ་ནི་ངེས་དོན་གྱི་མདོ། ག་ས་དྲང་དོན་གྱི་མདོ། དེ་ཚོ་ནི་ངེས་དོན་གྱི་མདོ་ལ་མཚན་ཉིད་ལ་འགྱུར་བ་བཏང་ཡོད་རེད། ཕྲན་བུ་ཁ་སང་ངས་ཞུས་ཡོད་པ། བྱས་ཙང་འདི་དོགས་ཐག་ཅིག་བརྒྱབ་ནས་བཞག་གཞུང་ལ་རྩོད་པ་རྩོད་ཡོད། དགོངས་འགྲེལ་ལས་བཤད་པའི་འཁོར་ལོ་དང་པོ་དྲང་དོན་དང་བར་པ་དང་ཐ་མ་གཉིས་ལ་དྲང་ངེས་གཉིས་གཉིས་ཡོད་པར་འདོད་དོ། ད་དེ་ཚོ་འགྲེལ་བཤད་ཁ་སང་བརྒྱབ་ཚར་རེད། དེ་བར་དུ་པད་ཚལ་གྱིས་རྟགས་བརྒྱབ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཚར་སོང་། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། གཉིས་པ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་གཞི་ལམ་འབྲས་གསུམ་ལས་དང་པོ་ནི་ལུགས་འདིའི་ཕྱི་དོན་འདོད་ཅིང་རང་རིག་ཁས་མི་ལེན་པ་ཙམ་མ་གཏོགས་གཞིའི་རྣམ་གཞག་ཕལ་ཆེར་སྔ་མ་དང་འདྲའོ། གཉིས་པ་ལམ་གྱི་ཁྱད་པར་ལ་ཉན་རང་རིགས་ངེས་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པར་བཞེད་ཅིང་གཟུང་འཛིན་རྫས་གཞན་གྱིས་སྟོང་པར་རྟོགས་པའི་ཡེ་ཤེས་ཁས་མི་ལེན་ལ། ཕྱི་རོལ་དོན་འཛིན་གྱི་རྟོག་པ་ཡང་གཞི་གྲུབ་ཏུ་མི་འདོད་དོ། གསུམ་པ་འབྲས་བུའི་རྣམ་གཞག་ལ། ཉན་རང་གིས་སྤང་བྱའི་སྒྲིབ་པ་དང་རྟོགས་བྱའི་བདག་མེད་ལ་ཕྲ་རགས་མེད་པས་རྟོགས་རིགས་མི་འདྲ་བ་མེད་ཅིང་ཞུགས་གནས་བརྒྱད་ཀྱི་རྣམ་གཞག་གཉིས་ཀ་ལ་བྱེད་དོ། ཐེག་ཆེན་རིགས་ངེས་རྣམས་ཀྱིས་སྒྲིབ་གཉིས་རིམ་ཅན་དུ་སྤོང་བར་བཞེད་དེ། ས་བརྒྱད་པ་ཐོབ་པའི་ཚེ་ཉོན་མོངས་པའི་སྒྲིབ་པ་ཟད་པར་སྤངས་པ་རྟོག་གེ་འབར་བ་ལས་ཤེས་པའི་ཕྱིར། དེ་རྟགས་ཅིག་རྒྱག་དགོས་འདུག་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ས་བརྒྱད་པ་ཐོབ་པའི་ཚེ་ཉོན་མོངས་ཚང་མ་སྤང་དགོས་འདུག་བ། འོན་ཀྱང་ཐལ་འགྱུར་བ་ལྟར་ཉོན་སྒྲིབ་མ་ཟད་བར་དུ་ཤེས་སྒྲིབ་སྤོང་བའི་སྒོ་མི་འཛུགས་པར་བཞེད་པའང་མིན་ནོ། དེ་ཏོག་ཙམ་མི་འདྲ་རེད། མི་འདྲ་བའི་ཁྱད་པར་དེ་ཙམ་ཞིག་མ་གཏོགས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཕལ་ཆེར་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མཐུན་ནོ། སྨྲས་པ། རང་མཚན་ཡོད་ཀྱང་བདེན་པར་མེད་ཤེས་པས། རང་རྒྱུད་སྨྲ་བའི་གྲུབ་མཐའི་རྣམ་དབྱེ་ཀུན། རང་བཟོ་སྤངས་ཏེ་ལེགས་པར་བརྗོད་པ་སྟེ། རང་ཉིད་མཁས་འདོད་རྣམས་ཀྱིས་ཟུངས་ཤིག་ཀྱེ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་རྟགས་རྒྱབ་བཞག་གྲུབ་མཐའ་རིན་ཆེན་ཕྲེང་བ། ད། གྲུབ་མཐའ་རྩ་བ་ཤོག་གུ་14་ལ་གཟིགས་རོགས་གནང་། ཤོག་གུ་14། ད་ལྟ་དེབ་དམར་མོ་དེ་ང་རང་ཚོ་གཅིག་པ་རེད་བ། ཤོག་གུ་14་ཟེར་ཡ། རྙེད་སོང་ངས། འོ་ཡ། ད་འདི་ནས་མར་ཀློག་གི་ཡིན་ད། དཀྱིལ་དེ་བ་ཅིག་འདུག་བ། ཁྱེད་ཚོ་ཁ་སང་རྟགས་རྒྱག་འདུག་བ། ཤོག་གུ་14། མཐའ་བྲལ་དབུས་མ་ངོ་བོ་ཉིད་མེད་པས། དབུ་མ་པ་དང་ངོ་བོ་ཉིད་མེད་པ། དབྱེ་བ་ཐལ་རང་གཉིས་དང་གཞན་མིང་ཙམ། ཐ་སྙད་དུ་ཡང་ཡོད་མིན་མེད་མཐའ་དང་། བདེན་དངོས་རྟག་མཐའ་བཀག་ནས་རྟེན་འབྱུང་ཆོས། དབུ་མར་འདོད་མཚུངས་གཉིས་ཀ་དབུ་མ་པ། ཕྲ་མོས་མཐའ་ཀུན་བྲལ་ཏེ་ཐལ་འགྱུར་ལུགས། འདི་བར་དུ་འགྲིག་པ་བྱས། ད་དབུ་མ་པའི་བྱུང་རིམ་དེ་ལ། བྱུང་རིམ་ཐུབ་རྗེས་400འི་དུས་ན་ཀླུའི་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་ཆེན་སྤྱན་དྲངས་དབུ་མར། ཨོ་དེ་ཞུ་ཨ། འདི་ད་གིན་ཆད་བཞག་བསམ་པ་ཞིག་འདུག་སྟེ། དག་ཆ་དེ། ཁྱེད་རང་ཚོ་འདི་ནང་ལ་ག་རེ་བྲིས་འདུག་ད་ང་ཚོ་ཚང་མ་གཅིག་པ་ཡིན་པ་རེད། ཐེག་ཆེན་སྤྱན་དྲངས་དབུ་མར་ཨ་ནི། བཀྲལ་བའི་ཕྱིར་ཨེ། བཀྲལ་ཆེ་ས་ཟེར་གྱི་འདུག་གཅིག་ཆད་བཞག་དེ་གོ་བ། ང་ཚོ་དེ་ལུང་ཟེར་མཁན་དེ་འདོན་དུས་ཆད་ལྷག་མེད་པ་ཅིག་བྱུང་ན་ཡག་པོ་རེད། འདི་འདུག་ད་འདི་ནང་ལ་འདི་འདྲས་གསུངས་འདུག་བ། བྱུང་རིམ་ཐུབ་རྗེས་400འི་དུས་ན་ཀླུའི་ཐེག་ཆེན་སྤྱན་དྲངས་དབུ་མར་བཀྲལ་སྲོལ་བཀྲལ་ཟེར་གཉིས་འདུག་འདི་རེད་ཤག་ད། བཀྲལ་བྲིས་དང་བཀྲལ་བྱས། ཕ་གི་འདུག་བ། ཐེག་ཆེན་སྤྱན་དྲངས་དབུ་མར་བཀྲལ་ཕ་གི་འདུག་བ། ཆད་དེ་བསུབ། ད་ག་རེ་བྲིས་ཟེར་ན་ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ། ཨ་ལེ་ལེ་ལེ་ཆད་བསུབ་དགོས་མ་རེད། ཆད་ས་འདི་བར་དུ་ལ་ཡི་གེ་གཅིག་བཅུག་ན་འགྲིག་འདུག་བཀྲལ་སྲོལ་ཆད་ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ་དེ་བཅུག་དང་། བཀྲལ་སྲོལ་ཆད་དེ་རང་འཇགས་བཞག་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ཡང་བསྐྱར་ཅིག་ཀློག་གིན་ད། ཐེག་ཆེན་སྤྱན་དྲངས་དབུ་མར་བཀྲལ་སྲོལ་ཆད། འོ་ཡ། ས་ར་བཏགས་སྲ་ན་རོ་སྲོ་ལ་སྲོལ་དེ་ཆད་འདུག་བ། ད་དེ་ནས་གུ་གེར་སེམས་ཙམ་སྲོལ་ཕྱེ་ཐོགས་མེད་ཀྱིས། རྩ་བ་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་བཀྲལ། སྦ་བཅས་སྐྱོན་བཟུང་དབུ་མ་རང་རྒྱུད་འཆད། འདི་སྦ་བཅས་ཟེར་ཡ་དེ་སློབ་དཔོན་ལེགས་ལྡན་འབྱེད། སྦ་བཅས་ཟེར་རེད། སྦ་བྱེད་ཟེར། སྦ་བྱེད། ཟླ་བས་ལས་ཀ་ཐུན་མོང་མིན་པར་བསྒྲུབས། དེ་རྗེས་ཞི་འཚོས་རང་རྒྱུད་གཉིས་པ་བྱས། ད་ང་རང་ཚོ་བོད་ནང་ལ་ཡ་ཨ་ནི་གཅིག་གི་ལྟ་བ་ཅི་ཡང་མེད་ཀྱི་ལྟ་བ་ཟེར་ཡ་འདྲ་བོ། གཞན་སྟོང་གི་གཅིག་གི་ལྟ་བ་ཟེར་ཡ་འདྲ་བོ་དེ་འདྲས་མང་པོ་ཅིག་དར་ཡོད་རེད། ད་དེ་ཚོའི་ཅི་ཡང་མེད་དང་གཞན་སྟོང་དེ་འགྲེལ་བཤད་པས་མ་ནོར་བ་ཡང་དག་པ་ཅིག་བརྒྱབ་ན་ནི་སྐྱོན་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན། དེ་འདྲས་མ་ཡིན་པ་བྱས་རྟག་པའི་བདག་ཅིག་ཁས་ལེན་པའི་ཐོག་ནས་ཅི་ཡང་མེད་དང་གཞན་སྟོང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཨ་ནི་གསུང་ཁ་ས་ད་ལྟ་དེ་ཕྱི་རོལ་པས་བཤད་པའི་ཅི་ཡང་མེད་དང་ཨ་ནི་ཅིག་གི་གཞན་སྟོང་ཟེར་གི་ཟེར་གི་ལ་ཨ་ནི་ཤེས་པ་ཨ་ནི་རྟག་པའི་བདག་ཡང་ན་ བདེན་པར་གྲུབ་པའི་ཤེས་པ་ཁས་ལེན་པ་ཨེ་འདྲ་གི་ཐོག་ནས་འགྲེལ་བཤད་རྒྱག་ན་བདེ་པོ་ཡོད་མ་རེད། དེ་ཡིན་ཙང་འདི་བཀག་འདུག་བ། དེ་རྗེས་བཞེད་ཚུལ་རང་རྒྱུད་གཉིས་པ་འཆད། ཅི་ཡང་མེད་དང་གཞན་སྟོང་རྟག་མཐའ་སྨྲ། བདེན་གཉིས་མི་འདོད་ལུགས་མེད་ཚད་གྲུབ་མེད། ལ་སོགས་མཐར་ལྷུང་དབུ་མར་རློམ་ཀྱང་མིན། དེ་རྟགས་རྒྱབ། དེ་འདྲས་ལབ་སོང་ན་དབུ་མ་པར་ང་དབུ་མ་པ་ཡིན་ཟེར་ན་རློམ་པ་ཡིན་ན་ཡང་ཨ་ནི་དབུ་མ་པ་མ་རེད་གསུངས་ཤག་དབུ་མ་པ་མ་རེད། ད་འདི་ནི་འདི་ནན་པོ་འདུག་ཡང་དཔལ་ལྡན་ཟླ་བ་གྲགས་པའི་ལུགས་ཕྱིན་ཅི་མ་ལོག་པ་ཡིན་ཟེར་གི་ཟེར་གི་ལ་ཨ་ནི་བས་ག་ཚུགས་རེད། ཀུན་མཁྱེན་ལ་ཨ་ནི་ཀུན་ཏུ་དགྲར་འཛིན་པ་དེ་ཡང་ནོར་བ་རེད་གསུངས། ཁྱད་པར་ཟླ་བའི་ལུགས་རློམ་ཀུན་མཁྱེན་ལ། ཀུན་ཏུ་དགྲར་འཛིན་ཁྱོད་ལ་འགལ་འཁྲུལ་མང་། ད་འདི་ལ་འགལ་བའི་ཁུར་ཆེན་18་ཟེར་གྱི་ཡོད་རེད། འོ་འདིར་མ་ཐོན་འགྲོ་གི་རེད། ཐམས་ཅད་མཁྱེན་ཡང་ཇི་སྙེད་མི་མཁྱེན་འགལ། འགལ། དེ་མེད་ཟེར་ཀྱང་ལུགས་ངན་དབུ་མར་འཁྲུལ། དོན་དམ་རྟེན་འབྱུང་ཚུགས་ཐུབ་གྲུབ་ཆེན་འགལ། ལས་འབྲས་འདོད་དང་རྣམ་སྨིན་གཏན་མེད་འགལ། མ་ཤེས་ལས་ཀྱི་འབྲས་སྐྱེ་དུས་མཉམ་འཁྲུལ། བསྐལ་པར་མི་འཇིག་ལས་དང་དབུ་མ་འགལ། རང་ལུགས་ཟབ་རྒྱས་མི་འདོད་དབུ་མ་འགལ། མ་དཔྱད་དབྱེ་གཞིར་དཔྱད་དོན་དབྱེ་བ་འགལ། སྟོང་མིན་ཐར་ལམ་ཞིག་གོ་གཉིས་མེད་འགལ། ཅི་ཡང་མ་བསྒོམ་སྟོང་ཉིད་བསྒོམ་པ་འགལ། དེ་ཞེན་ཙམ་གྱིས་གཞན་སྐྱེ་ཁས་ལེན་དང་། བདག་བསྟོད་ཙམ་གྱིས་བདག་སྐྱེ་མི་འདོད་འགལ། བསྐལ་མང་གནས་ཀུན་བསླབས་ཀྱང་འབྲས་དུས་ན། ཇི་སྙེད་གཅིག་ཀྱང་མི་ཤེས་ལམ་རིམ་འཁྲུལ། འདི་རྟགས་གཅིག་རྒྱག་གི་འདུག་བ། འགའ་ཤས་ཀྱིས། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་ལ་ནི་བསྐལ་པ་མང་པོ་ལ་ཨ་ནི་སློབ་སྦྱོང་བྱས་བྱས་བྱས་མཐའ་མ་སངས་རྒྱས་ཡོང་དུས་ཨ་ནི་གཅིག་གིས་གང་ཡང་ཤེས་ཀྱི་མ་རེད་ལབ་ན་དཔེ་ཁྱད་མཚར་འདུག་ཟེར་ད། བསྐལ་མང་གནས་ཀུན་བསླབས་ཀྱང་འབྲས་དུས་ན། ཇི་སྙེད་གཅིག་ཀྱང་མི་ཤེས་ལམ་རིམ་འཁྲུལ། ལྷག་མེད་གཟུགས་རིག་གཏན་མེད་སྐུ་བཞི་འགལ། མངོན་རྗེས་རྙེད་དུས་ཚད་མ་མི་འདོད་འགལ། སྒྲུབ་བྱེད་ཡོད་དང་ཚད་གྲུབ་དངོས་མེད་འགལ། མ་འདྲེས་སྟོབས་ཐོབ་འཁོར་བའི་རྫོགས་སངས་འགལ། འཇིག་རྟེན་ཞེན་ཡུལ་སྒྲུབ་དང་འགོག་པ་འགལ། བདག་མེད་ཕྲ་རགས་རྟག་གཉིས་ཡུལ་ཅན་འགལ། ཀུན་གཞི་ཡོད་དང་ཕྱི་དོན་འདོད་པ་འགལ། དོན་དམ་རིགས་གྲུབ་འོ་འདི་རེད་ད། དོན་དམ་པར་རིགས་པས་གྲུབ་པ། དོན་དམ་རིགས་གྲུབ་མཉམ་གཞག་ཡུལ་མེད་འགལ། རྣལ་འབྱོར་དངོས་མེད་བདག་མེད་མངོན་གྱུར་འགལ། འཁོར་རྩ་གསུམ་དང་ཞིག་པོ་གཅིག་པ་འགལ། དེ་འགོག་བསྟན་བཅོས་གང་དེའི་ལུགས་ཡིན་འགལ། འཐད་པ་བྲལ་ཡང་རུང་དང་རིགས་པ་འགལ། གཞི་རྒྱུན་མེད་དང་ཁྱད་གཞི་གདགས་གཞི་འགལ། རྫོགས་སངས་རྒྱས་དང་ཚོགས་ལམ་སླར་འཇུག་འགལ། ཤེས་སྒྲིབ་ཀུན་ཟད་འཕོ་འགྱུར་བག་ཆགས་འགལ། བརྗོད་བྲལ་ཁ་བྱང་སྒོམ་ཉིད་ཁྱོད་འཁྲུལ་རྒྱུ། རང་རྒྱུད་རྟགས་སམ་རང་དབང་རྟག་གཅིག་ཕྱིར། ཚུལ་གསུམ་ཆོས་ཅན་མཐུན་སྣང་རང་དབང་གི། བསྒྲུབ་བྱ་སྒྲུབ་བྱེད་རྟགས་བཀོད་རང་རྒྱུད་པ། མདོ་སྡེ་རྣལ་འབྱོར། མདོ་སྡེ་རྣལ་འབྱོར་དབུ་མ་རང་རྒྱུད་གཉིས། སྔ་མས་ཕྱི་རོལ་དོན་གྲུབ་ཕྱི་མས་འགོག། རང་མཚན་གྱིས་གྲུབ་མཚན་ཉིད་གསུམ་བཞེད་ཀྱང་། བདེན་མེད་ལ་དགོངས་དེ་དང་དེ་མེད་གསུངས། སྟོང་གཞི་བདེན་རྟག་ཆགས་དང་དེས་སྟོང་པ། རིམ་བཞིན་གཞན་དབང་ཀུན་བཏགས་ཡོངས་གྲུབ་སྟེ། རང་དབང་མིན་ཕྱིར་རྟག་ཕྱིར་གནས་ལུགས་ཕྱིར། སྡུད་པོ་མེད་ཕྱིར་མི་ལྡོག་ཐེག་ཆེན་དོན། ཡོད་ཕྱིར་དམན་དོར་ཆོས་ཀྱི་བདག་མེད་མིན། མཐའ་འཁྱོལ་འབྲུ་གཅིག་བཅུད་འཛིན་བློ་ཟད་བཞིན། བདག་མེད་རྟོགས་པས་རྨོངས་འཇོམས་གནས་ལུགས་མིན། དོན་དམ་ཕྱི་རོལ་མེད་གསུངས་སེམས་གཅིག་པོ། གནས་ལུགས་སོགས་གསུངས་རྣམ་པའོ་སེམས་ཙམ་འགྲེལ། བྱེད་པོ་འགོག་ཕྱིར་གཟུགས་མེད་མདོ་དོན་མིན། དབང་ཤེས་རྣམ་ལྡན་གཟུང་འཛིན་རྒྱུ་འབྲས་རིམ། དམག་སོགས་བཞིན་དུ་བཏགས་ཡོད་རིགས་མཐུན་འདུས། བསགས་སྤངས་རྫས་ཡོད་རེ་རེའང་དམིགས་རྐྱེན་རུང་། ཟླ་བ་གཅིག་ལྡན་ཟླ་གཉིས་སྣང་བ་སོགས། ཕྱི་རོལ་མེད་ན་མི་སྐྱེ་སྐུར་འདེབས་རྒྱུ། ཡུལ་ན་མེད་ཕྱིར་ཡུལ་ཅན་རང་རིག་མིན། བདེན་ན་རིགས་ངོར་ཡོད་ཀྱང་བདེན་གྲུབ་ཕྱིར། དེར་ཡོད་བདེན་གྲུབ་མེད་ཀྱང་ཆོས་ཉིད་བཞིན། རིགས་ཤེས་རྙེད་དོན་ཡོད་ཀྱང་དེ་དཔྱོད་བཟོད། བདེན་པར་བཟོད་ཀྱི་བདེན་གྲུབ་ལ་བྱེད། རིགས་ཤེས་དཔྱད་བཟོད་བདེན་གྲུབ་འདིར་དགག་བྱ། རྟགས་དང་དགག་བྱའི་ཆོས་མཐུན་དཔེ་སླ་ཕྱིར། ཕལ་ཆེར་དགག་རྟགས་འགལ་ཟླ་མི་འགོད་དཔེར། དབང་པོ་ཡིན་ཕྱིར་མིག་ནི་དོན་དམ་པར། གཟུགས་ལ་མི་རྟག་སྣང་བ་བཞིན་ཟེར་འགོད། དེ་ཞུ་བ། རྟགས་དང་བསྒྲུབ་བྱའི་དེ་ཞུ་བ་སྟེ། བདེན་པར་བཟོད་ཀྱི་བདེན་གྲུབ་ལ་དཔྱད་ཕྱིར་བྱས། རིགས་ཤེས་དཔྱད་བཟོད་བདེན་གྲུབ་འདིར་དགག་བྱ། དེ་བཞག་ད་འདི་ནས། དབུ་མ་རང་རྒྱུད་པའི་ལུགས་ལ་དགག་བྱ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་ངོས་ཐུན་མོང་སྡོད་ལུགས་ངོས་ནས་གྲུབ་པ་དེ་བྱས། དགག་བྱ་དེ་འགོག་པའི་རྟགས་དེ་ལ། ཨ་ནི། ཅིག་གིས་རྟོག་གེ་འབར་བའི་གི་སྐབས་ལ་གསུང་སྟངས། སློབ་དཔོན་ཞི་བ་འཚོའི་གསུང་སྟངས་ཡོད་ཙང་ད་སློབ་དཔོན་ཞི་ཨ་རྟོག་གེ་འབར་བ་ནང་ལ། རྟགས་དང་བསྒྲུབ་བྱའི་ཆོས་མཐུན་དཔེ་སླ་ཕྱིར། ཕལ་ཆེར་དགག་རྟགས་འགལ་རྟགས་མི་འགོད་དཔེར། དབང་པོ་ཡིན་ཕྱིར་མིག་ནི་དོན་དམ་པར། གཟུགས་ལ་མི་རྟག་སྣང་བ་བཞིན་སོགས་འགོད། ཁ་སང་ཁྲིད་ཡིན་པ། ཤེས་བྱར་བདེན་གཉིས་དམ་པ་ཟག་མེད་བློ། དོན་ནི་དེ་ངེས་མི་བསླུའི་ཕྱིར་བདེན་པའོ། སྒྲིབ་ཕྱིར་ཀུན་རྫོབ་དེ་ངོར་བདེན་པས་གཞན། སྣང་ལྟར་དོན་བྱེད་ནུས་དང་མི་ནུས་ཆོས། ཐ་སྙད་བདེན་ཕྱིར་ཀུན་རྫོབ་ཡང་ལོག་དབྱེ། དང་པོ་དངོས་རྣམས་གཉིས་པ་གཟུགས་ངེས་སོགས། མངོན་རྗེས་གཉིས་དང་མངོན་སུམ་གསུམ་བཞི་རིམ། རིགས་ངེས་སྒྲིབ་གཉིས་ཟད་དང་རྫོགས་བྱང་མཉམ། སྐུ་གསུམ་གསང་གསུམ་མ་འདྲེས་300་སོགས། དུག་གསུམ་ཉོན་སྒྲིབ་ཤེས་སྒྲིབ་བདེན་འཛིན་སྐོར། ཉན་རང་ལམ་བདུན་ཁྱད་པར་དུས་འབྲས་ཀྱི། རང་རྒྱུད་གཉིས་པར་རྣམ་བདེན་རྣམ་རྫུན། ཨོ་ད་འདི་ག་རུ་གཅིག་ཆད་བཞག་ག་རེ་ཡིན་ནམ། ཐོས་འདུག་བ། ཡི་གེ་ཐོས་པ་ཆགས་འདུག་བ། རང་རྒྱུད་གཉིས་པར་རྣམ་བདེན་རྣམ་རྫུན་གཉིས་རེད་ཤག་འདི་པར་གྱི་མའོ་མཐའ་ཞབས་ཀྱུ་ཐུ་ན་ཐུན་འདི་བསུབ་བཞག་ན། དེ་ཐོས་པ་རེད་ཤག་རང་རྒྱུད་གཉིས་པར་རྣམ་བདེན་རྣམ་རྫུན་གཉིས་འདུག་གསུངས་ཨ། རྣམ་རྫུན་གཉིས། དང་པོ་ཞི་འཚོ་ཡབ་སྲས་བདེན་པ། ཞི་འཚོ་ཡབ་སྲས་རྣམ་པ་དངོས། གཉིས་པ་རྣམ་པ་དངོས་མེད་སེང་གེ་བཟང་། རྣམ་རྫུན་དྲི་བཅས་དང་དུ་ཛེ་ཏ་རི། རྣམ་རྫུན་དྲི་མེད་དང་དུ་ཀམ་པ་ལ། འབུམ་སོགས་ངེས་དོན་དོན་དམ་མ་སྦྱར་མདོ། གཉིས་པར་མཚུངས་ཀྱང་དྲང་དོན་དགོངས་འགྲེལ་ལུགས། མཚན་ཉིད་གསུམ་གྱི་ཚུལ་འདྲ་ཕྱི་དོན་མེད་ཅེས། ད་འདི་རེད་ད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཕྱི་དོན་མེད་ཅེས། རྒྱན་དུ་དགོངས་འགྲེལ་ལང་གཤེགས་མདོ་སོགས་དོན། གཙོ་ཕལ་ཆ་གཉིས་རིམ་བཞིན་དབུ་སེམས་ལུགས། གནོད་མེད་བློ་ཡི་སྣང་བཞག་ག་ས། གནོད་མེད་བློའི་སྣང་བཞག་མིན་དགག་བྱར་མཐུན། འོ་ད་འདི་འདུག་བ། གནོད་མེད་བློའི་སྣང་བཞག་མིན་དགག་བྱར་མཐུན་ཟེར་རྟགས་བརྒྱབ་ནས། གནོད་པ་མེད་པའི་བློ་ཡི་སྣང་བའི་དབང་གིས་བཞག་པ་མ་ཡིན་པའི་གྲུབ་ལུགས་འདི་དགག་བྱ་ཡིན། འདི་དགག་བྱ་ཡིན་པ་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་དབུ་མ་རང་རྒྱུད་པ་གཉིས་མཐུན་པ་ཡིན་ཟེར། འདི་རྟགས་གཅིག་བརྒྱབ། གནོད་མེད་བློ་སྣང་བཞག་མིན་དགག་བྱར་མཐུན། ལང་གཤེགས་ཡབ་སྲས་མཇལ་བ་ལེགས་གསུངས་ཕྱིར། ཕན་ཕྱིར་འགྲན་ཟླ་མ་དམིགས་རྟགས་བཀོད་དཔེར། འོ་ད་འདི་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། སྟོང་པ་དགག་བྱ་བཀག་ནས་སྟོང་ཉིད་སྒྲུབ་པའི་རིགས་པ་གཙོ་བོ་འདི་ཡིན། སྤྱི་དུ་བྲལ་གྱི་རིགས་པ། བདེན་པའི་གཅིག་དང་དུ་མ་དང་བྲལ་ཕྱིར། གཟུགས་སོགས་བདེན་མེད་གཟུགས་དངོས་བཞིན་བདེན་ན། གཉིས་པོ་དེར་ངེས་ཁྱབ་སྒྲུབ་ཕྱོགས་ཆོས་དེ། གཅིག་མེད་ཆ་བཅས་དུ་མའི་གཅིག་མེད་ཕྱིར། གཅིག་བྱས། ད་རིགས་པ་གཞན་ག་རེ་ཡོད། རྡོ་རྗེ་གཟེགས་མ། རྡོ་རྗེ་གཟེགས་མ། གཞན་ཡང་ཡོད་མེད་སྐྱེ་སྒོ། གཞན་ཡང་མུ་བཞི་སྐྱེ་སྒོ། གཞན་ཡང་རྟེན་འབྲེལ་བྱས་ནས་མུ་བཞི་སྐྱེ་སྒོ་རྟེན་འབྲེལ་བཏང་ག་ས། གཟུགས་སོགས་བདེན་མེད་གཟུགས་དངོས་བཞིན་བདེན་ན། གཉིས་པོ་དེར་ངེས་ཁྱབ་སྒྲུབ་འདི། རྡོ་རྗེ་གཟེགས་མ་ཡོད་མེད་སྐྱེ་འགོག་དང་། མུ་བཞི་སྐྱེ་སྒོ་རྟེན་འབྲེལ་རྟགས་རྣམས་གཙོ། གང་ཟག་བདག་མེད་བདེན་གཉིས་རྣམ་གཞག་མཐུན། ཤེས་སྒྲིབ་ཕྲ་རགས་བདེན་རྫུན་གཟུང་འཛིན་སོགས། བདེན་རྣམས་16་གཉིས་སྟོང་བདེན་མེད་རྣམས། ཉན་རང་ཐེག་ཆེན་ལམ་གྱི་རྟོགས་རིགས་ཁྱད། མཐོང་སྒོམ་མཉམ་རྗེས་ཁྱད་པར་གཉིས་ཀ་མཐུན། ཞེས་དངོས་པོ་བདེན་གྲུབ་ཀྱི་མཐའ་རྣམས་བསལ་ནས་དབུ་མར་སྒྲུབ་པ་རང་རྒྱུད་པའི་སྐབས་ཏེ་11པའོ།